རིག་གཞུང་ལབ་ཡ་དེ་དང་དེ་སྒང་ལ་ངས་བསམ་བློ་ཉི་མ་མང་པོ་བཏང་ཡིན་པ། བཏང་དུས་ཙམ་པ་ད་ངེད་ཀྱི་རིག་གཞུང་འདི་རེད་ལབ་ན་མཐའ་གཅིག་ཏུ་བཤད་ཐུབ་ས་མ་རེད། དེ་ལས་ང་རང་གི་ཚོར་སྣང་ལ་ཡོད་ར། ག་འདྲ་ཞིག་རེད་འདུག་ལབ་ན། རིག་གཞུང་འདི་གི་སྲོག་རྩ་འདྲ་བོ་འདི་མ་སོང་ནས་ང་རང་ཚོ་སེམས་རྒྱུད་འདི་ལ་རག་ལས་ཤག་འགྲོ་བསམ་ཡོད་ཤག་ང་ཚོ་སེམས་རྒྱུད་འདི་རྦད་དེ་དངོས་གནས་ཞི་འཇམ་བདེ་པོ་ཡག་པོ་བྱུང་ན་ད་འདི་དངོས་གནས་རིག་གཞུང་ངོ་མ་དེ་འདི་གི་རེད་ཤག་ལབ་ཤག་ཁྱེད་རང་ངོ་སྤྲོད་མདོར་བསྡུས་འདྲ་ཞུས་ན་ལབ་ཀྱི། ཨོ་ཡིན་དེ་ཡིན་དེ་ཡིན། ཨ་ནི་འདི་ད་གཟིགས་མོ་རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསམ་གྲུབ་ཆོས་འཕེལ་བྱས་ར། མིང་ཐོག་ལ་ཡ་རྒྱགས་པ་ལ་ལོ་ཉི་མ་བོད་ནས་ཚུར་སླེབས་ཚར་སོང་ལ་ཡ་རྒྱགས་པ་ཞིག་ཡོད་དེ་ཙམ་པ་ལ་ཨ་ནི་ག་ཚོད་ལག་པ་དང་ཚང་མ་གོ་དུས་ཙམ་པ་གཅིག་ཤ་དང་རྡོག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 ་བྱས་གདོང་པ་ཚང་མ་བལ་གོ་གོ་ཡོད་ར། ཨ་ནི་རོགས་པ་ཚང་མས་རྒྱགས་པ་ལགས་རྒྱགས་པ་ལགས་ལབ་བསྡད་ཤག་ཕྱིས་སུ་གཅིག་སྐམ་བྱས་དུས་ཙམ་པ་ལ་ཡ་རྒྱགས་པ་ལགས་མིང་ཐོག་བརླག་ཡ་ཤག་ཨ་ནི་འདི་ནས་ང་བོད་ནས་བྱས། ཨ་ནི་བོད་ནས་རི་རྒྱབ་ཚུར་སླེབས། སློབ་གྲྭ་དེ་མ་སུ་རི་བོད་ཁྱིམ་ལ་ཡ་འཛིན་གྲྭ་12་བར་དུ་ཐོན། ཚན་རིག་སྡེ་ཚན་ནང་བྱས། ཨ་ནི་དེ་ནས་བེ་ཆེ་ལར་དང་མ་སི་ཊར་དེ་སྦེང་ལོར་ལ་ཡ་སེན་ཇོ་སེབ་སི་ལ་ནས་མཐོ་སློབ་ཞུས་རེད། དེ་ནས་སློབ་སྦྱོང་བྱས། ཨ་ནི་ཕྱིས་སུ་སོ་སོ་སྒེར་གྱི་ལས་ཀ་ཏིས་ཏིས་བྱས། དེ་ནས་གང་འཚམ་བྱས་ནས་ཨ་ནི་CTA་ནང་ལ་ཡ་འདུག་སེ་ཞབས་ཕྱི་ཞུ་ཡ་གོ་སྐབས་འདྲ་ཞིག་རག་ལོ་གཉིས་དང་ཕྱེད་ཀ་འདྲ་ཞིག་འདི་ཞུ་ཡ་འདྲ་ཞིག་རག་སོང་། དེ་ནས་TCHRD་དང་འདྲ་མི་འདྲ་ཚོགས་པ་འདི་ལ་ཏེས་ཏེས་ཏེས་དེ། ཨ་ནི་དེ་ནས་ད་ལྟ་མཐའ་མ་དེ་ལ་ཡ་ད་ལྟ་ཉི་མ་ཡིན་ན་full price་ཞུ་གི་རེད་ལ། ད་ལྟ་Tibetan Scholarship Program་ལབ་དགོས་ར། འོ་དེ་བརྒྱུད་བྱས་ད་ལྟ་Atlanta Georgia Tech་ལ་ཡ་མ་སི་ཊར་བྱས་དང་བྱེད་བཞིན་པ་ཡིན། ཨ་ནི་སྤྱི་ཟླ་དྲུག་པའི་ནང་ཕར་རྒྱ་གར་འགྲོ་གི་ཡོད། ཨ་ལེ་ལེ་ལགས་སོ་ལགས་སོ། ནི་ཁྱེད་རང་མ་སི་ཊར་ག་རེ་གནང་གི་ཡོད་ན། མ་སི་ཊར་དེ་སློབ་སྦྱོང་དེ་འདི་རེད། Cyber Security། ཨ་ལེ། Cyber Security། ཨ་ལེ་ལེ། གློག་ཀླད་ཀྱི་བདེ་འཇགས། Cyber Security་ལ་དེ་ད་རྡོག་རྡོག་འདི་འདྲ་བྱས་རེད། ག་རེ་ཟེར་དེ། Security vulnerability་དེ་ཚོ་ཚང་མ་detect་བྱས། འདི་ལ་ག་འདྲ་འགྲོ་བྱས་རེད། གཙོ་བོ་དེ་འདྲ་འགྲོ་རེད། དེ་ཁྱེད་རང་གི་དངོས་གནས་ཀྱི་ཚིག་དུམ་ཚང་མ་དཔེ་བེད་སྤྱོད་ཡག་པོ་བཏང་སོང་། དེ་ད་རང་རེད། ད་ལྟ་ཡིན་རྒྱུ། དེ་ནང་ལ་ང་ཚོའི་མཐོ་སློབ་དེ་ཨ་ནི་ཨ་རི་གི་ཡ་ར་སོང་ནས་ཀམ་པ་ནི་མང་པོ་ཅིག་མཉམ་དུ་བྱས། དེ་ནས་ཁོང་ཚོ་གི་དམག་སྒར་མཉམ་དུ་ཡ་འབྲེལ་བ་ཡོད་རྒྱུ་འདྲ་བྱས། ད་གང་ལྟར་པྲོ་ཇེཀ་དཔེ་མང་པོ་བྱེད་ཀྱི་འདུག་ར། དེ་དུས་ཙམ་པ་དེ་ནང་ལ་མང་ཆེ་ང་ཚོ་གི་ལས་ཀ་གཙོ་བོ་ད་ལས་ཀ་ཟེར་ནས་ད་ཞིབ་འཇུག་བྱས་ད་སློབ་སྦྱོང་བྱས་གཙོ་བོ་དེ་སྡེ་ཚན་གཉིས་ནང་ལ་དབྱེ་བ་ཕྱེ་ན་ཡག་པོ་འདུག་སྡེ་ཚན་གཅིག་ག་རེ་ཞུ་ན་སྲུང་སྐྱོབ་བྱེད་མཁན་ཞུ་ར། ད་ཕྱི་ཡི་གི་གནས་ཚུལ་ཅིག་ཞབས་བྲོ་འགྲོ་ཡོང་སོང་ན་ག་འདྲས་བཀག་གི་ཡིན་པ། ཨ་ནི་ཚུར་ན་འཛུལ་ཐུབ་ན་ག་འདྲས་ཧ་གོ་གི་ཡིན་པ། ཌི་ཊེཀ་ལབ་ཀྱི་འདུག་ཌི་ཊེཀ་ག་འདྲས་ཧ་གོ་རེད། ཡང་ན་ཌི་ཊེཀ་གཅིག་པོ་མ་རེད། མ་ཡོང་གོང་ནས་པི་རི་ཝེན་ཊི་ག་འདྲས་བྱེད་ཀྱི་ཡིན་པ་ལ་ཡང་འོ་དེ་འདྲས་སློབ་ཚན་བྱས་ནས་དཔེ་ཤུགས་རྒྱབ་པའི་གཅིག་ཡོད་རེད། དེ་ནས་སྡེ་ཚན་གཞན་པ་ཞིག་ག་རེ་ཤུགས་རྒྱག་གི་ལབ་ན་ཕར་རྒོལ་ལབ་ན་ཡོད་ར། ད་ཕྱི་ཕྱོགས་ངོས་ཀྱི་གསང་བའི་གི་གནས་ཚུལ་འགྲོ་བའི་military intelligence་ལབ་འགྲོ་ད་འདི་དོ། འོ་དེ་གི་ཕྱི་ཕྱོགས་ངོས་ཀྱི་ཨ་ནི་གནས་ཚུལ་དང་ཚུར་མཁོ་སྒྲུབ་བྱེད་ཆེད་དུ་ག་འདྲས་བྱེད་ཀྱི་ཡིན་པ་ལབ་ན་ཡང་དེ་ལ་ཁ་ཤས་ཀྱིས་red team་ལབ་ཀྱི་རེད། ཨ་ནི་སྲུང་སྐྱོབ་བྱེད་མཁན་དེ་ལ་blue team་ལབ་ཀྱི་རེད། བྱས་ཙང་red team་དང་blue team་ལབ་ནས་འོ་དེ་སློབ་སྦྱོང་གཉིས་ཆ་བྱས་ཡོད་རེད། ད་ང་རང་གི་དབྱིངས་འདི་red team་ཡིན། དེ་ལས་ཡིན་ནའི་ལས་ད་ལྟའི་ཆར་སྦྱང་ཡས་མང་ཆེ་blue team་སྦྱངས་བསྡད་རེད། ཁ་ཤས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་blue team་འདི་དགོས་མཁོ་ཆེ་ཡོད་ཤོག blue team་ལ་ད་སྲུང་སྐྱོབ་བྱེད་མཁན་དེ་ར། རེད་རེད། སྲུང་སྐྱོབ་བྱེད་མཁན་དེ་ཚུར་སླེབས་པ་དང་དཀའ་ངལ་འདྲ་བོ་དང་མ་ཡོང་གོང་ནས་ཨ་ནི་ཅིག་ག་རེ་སོང་ནས་security hardening་ལབ་ཀྱི་རེད། དེ་འདྲ་ཚོ་དྲ་ཚིགས་ཝེབ་སའིཊ་ཡིན་ན་འདྲ་འདུག་ཨེབ་ཡིན་ན་འདྲ་འདུག་ཚང་མ་ཨ་ནི་ཀོཌ་ཏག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 ་ཕོ་ལོ་བྱེད་དུས་ཁོང་ཚོ་དེ་ན་མི་གཞན་པ་གི་ཡང་འདྲ་སོང་ནས་ནམ་རྒྱུན་འདི་བླུགས་ར། མིང་དང་གསང་བའི་དང་ཏང་ཚོ་ཡུ་ཟར་ནེམ་དང་ཕ་སི་ཝར་ཌི་ལབ་ཀྱི་ར། དེ་འདྲ་བླུགས་དུས་ཙམ་པ་བླུགས་ས་དང་ཚང་མ་ཅེག་བོག་སི་དང་ཚོ་ཚིག་ཊེག་ནི་ཀལ་ཊརམ་ཐོག་ནས་ལབ་ན་འདི་ལབ་ཀྱི་རེད། སེ་ནི་ཊའི་ཛི་ཏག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 ་བཀག་འདོད་བཀག་མི་འདོད་ལབ་ཤོར། འོ་དེ་འདྲའི་ལྟ་ཡ་གི་ཤུགས་ཏེས་ཆེ་རུ་ཤུགས་ཆེ་ཤོར། འོ་འདི་རེད། ལགས་སོ་ལགས་སོ། ད་འདི་དཔེ་ཨིན་ཊེ་རེ་སི་ཊིང་ཚོགས་འདི་ད་ག་རེ་ཟེར་ན། ད་ང་ཚོ་ཡིན་ན་ང་ཡིན་ནའི་ད་རང་ཊེག་ནང་ལ་ལས་ཀ་བྱེད་སྐོར་དང་ད་ང་ཚོ་འགྲོ་འགྲོ་འགྲོ་འདི་རེད། ད་ང་ཚོ་གནས་ཚུལ་གང་ག་རེ་ཟེར་པྲོ་བླེམ་གང་ཚ་བཟོ་མཁན་ང་ཚོར་ད་ཀམ་པུ་ཊར་ཀོཌ་འདི་ཁོས་ས་དེ་རེད། ང་ཚོ་ད་ཅིག་འདི་འདྲའི་ཐོག་ལ་ཞེ་པོ་ཧ་གོ་གོ་མ་རེད་ད། ཝལ་ནེ་ར་བི་ལི་ཊི་ག་རེ་ཡོད་མེད་འདྲ་བོ་དང་མི་ཚོ་ག་འདྲས་སུ་ང་ཚོ་ལ་དེ་གཏོར་བཤིག་བཏང་དགོས་མིན་དེ་ནི་ཧ་གོ་གོ་མ་རེད། ད་ཁྱེད་ཚོ་འགྲོ་ན་དེ་དུས་ཙམ་པ་ཚུར་སླེབས་ར་ནི་ད་ང་ཚོ་ཨོ་འདིར་ནོར་འཁྲུལ་བྱས་ཤག་ཕ་གི་ལ་ནོར་འཁྲུལ་བྱས་ཤག་ལབ་ར། ད་འདི་གཅིག་པུ་རེད། ཡང་ན་ནོར་འཁྲུལ་དེ་མཐོང་ནས་ནོར་འཁྲུལ་དེ་ཕིག་སི་བྱས་ཡ་འདྲ་བོ་རེད། ད་ང་ཚོ་ཚང་མ་མཉམ་དུ་བྱེད་ག་འདྲ་འགྲོ། ཨོ་དེ་དངོས་གནས་ཁྱེད་རང་གི་དྲི་བ་དེ་གནང་པ་དང་སོ་ཡིན་རྒྱུ་འདིར་ཤ་ལས་གནས་ག་འདྲ་ཡིན་ནའི་ཚང་མ་གལ་ཆེན་པོ་རེད་དོ། དེ་ག་ནས་ད་ལྟ་ང་ཚོའི་དེ་ནང་ལ་དེ་འདྲ་ཡོད་རེད། ང་ཚོ་བི་གི་ནར་ཡིན་ན་འདྲ་འདུག་ཡང་ན་ཕི་རེ་ཤར་ལབ་ནས་སྡེ་ཚན་དང་པོ་དེ་ག་རེ་ལབ་ན་ཁྱེད་རང་གི་གནས་ཚུལ་དེ་ཚོ་ཌི་ཊེཀ་བྱས་ནས་འགྲིག་གོ། ད་ཧ་གོ་བ་ཙམ་གྱིས་འགྲིག་གོ། ད་ཁྱེད་རང་དེ་ལ་ཡ་དེ་ཡག་པོ་བྱུང་མི་འདུག་དེ་ཡག་པོ་བྱུང་མི་འདུག་ལབ་ན་ཕར་མཛུབ་གུ་བཙུགས་ཐུབ་པ་ཙམ་གྱིས་འགྲིག་གོ། དེ་ལ་ཡ་དེ་སྤྱིར་བཏང་གི་ང་ཚོ་ཕི་རེ་ཤར་དང་དེ་ཚོ་ལས་ཀ་དེ་ཚོ་ནས་དེ་ཞིག་ང་ཚོ་གོམ་པ་དང་པོ་འགྲོ་དེ། གོམ་པ་གཉིས་པ་དེ་ཆགས་སོང་ན་ཨ་ནི་མཛུབ་གུ་བཙུགས་པས་མ་ཚད་དེ་ལ་ཡ་ཁྱེད་རང་གིས་སོ་ལུ་ཤན་འདོན་དགོས། ཨ་ནི་ཁྱེད་རང་དེ་ལ་དེ་སྐྱོན་ཆ་དེ་འདུག་སྐྱོན་ཆ་དེ་ཕིག་སི་བྱས་ཆེད་དུ་ཨ་ནི་དེ་འདྲ་དེ་འདྲའི་ཐབས་ལམ་དེ་འདྲ་ཡོད་རེད་ལབ་ནས་ཁྱེད་རང་གིས་ཐབས་ལམ་མཁོ་སྤྲོད་བྱེད་ཐུབ་ཡ་ཤོར། ཐབས་ལམ་མཁོ་སྤྲོད་བྱེད་མཁན་དེ་ཚོ་ལས་མང་ཆེ་ང་ཚོ་མི་ཌི་ཡམ་འདྲ་བོ་དང་སི་ནི་ཡར་ལེ་ཝལ་དེ་འདྲ་ཞིག་ཏིས་ག་ལ་གང་འཚམ་ཨེགས་པི་རི་ཡན་སི་ཡོད་རྒྱུ་ཤོར་ར། ཉམས་མྱོང་ཡོད་རྒྱུ། ཁོང་ཚོ་ལ་ཆགས་ཀྱི་རེད། ཁོང་ཚོ་ལ་འགན་མང་ཡོད་རེད། གླ་ཆ་མང་ཡོད་རེད། གོ་སྐབས་ཡིན་ནའི་ཚང་མ་མང་ཡོད་རེད། ད་ད་ལྟ་དམའ་རིམ་ཁག་ལ་ཡིན་ན་ཁོ་མཁོ་སྒྲུབ་བྱས་འདྲ་བོ་དང་གནས་ཚུལ་དེ་ཚོ་ལྟ་བསྡད་འགྲོ་ཞིག་བྱས་ཨ་ནི་རི་པོར་ཊི་བྱས་བསྡད་འགྲོ་ཞིག་རེད། མང་ཆེ་ང་ཚོ་རི་པོར་ཊི་བྱས་འགྲོ་དང་འདི་ཡོད་ར། ཨ་ལེ། འདི་རེད། ལགས་སོ་ལགས་སོ། ཨ་ནི་ད་གཙོ་བོ་ཁྱེད་ཚོ་འགྲོ་བས་ན་ཡང་ང་ཚོ་དེ་གཅིག་ཐོག་ལེ་བལ་འགྲོ་འགྲོ་ན་ཅིག་ཌེ་ཊ་བེ་སི་དེ་འདྲ་ལ་ཨེ་ཊེག་བྱེད་ཡག་གི་བསམ་བློ་བཏང་འགྲོ་དང་ཡང་མིན་ན་ཅིག་ནེ་ཊི་ཝརཀ་དེ་ལ་ཨེ་ཊེག་བྱེད་ཡག་བསམ་བློ་བཏང་ཡང་མིན་ན་ཅིག་ཨེབ་ཁོ་རང་གི་ཅིག་ཡོད་ར་ད། དེ་དེ། ཅིག་ཕོ་རོན་ནས་ནང་ལོགས་ལ་མི་གི་ཡུ་ཟར་གི་མཐོང་བསྡད་ཡག་གི་ད་ཅིག་ཅེག་བོག་སི་ཟེར་ནས་ད་ངས་རང་ལ་ཡ་དེ་ཚོ་ཚང་མ་ལ་འདི་ཚོ་གི་ཅིག་ཨེ་ཊེག་བྱེད་ཡག་གི་དེ་འདྲའི་བསམ་བློ་བཏང་སྲུང་སྐྱོབ་བྱེད་ག་འདྲ་འགྲོ་ད། དེ་ཁྱེད་རང་གིས་ལབ་དུས་ཙམ་པ་ལ་ཡ་དེ་གྲོགས་ཞུ་འདུག་ད་ག་ཅིག་ཁྱེད་རང་ཞིབ་འཇུག་ཞུ་བྱས་ཟེར་འདུག་ཟེར་དུས་ཙམ་པ་ལ་ག་རེ་བྱས་ན་ད་ག་རང་རེད། ད་ག་རང་རེད། ང་ཚོ་གོམ་པ་དང་པོ་དེ་ཕྱི་ལོགས་ཀྱི་ང་ཚོ་ད་དཔེ་བྱས་ན་ཝེབ་སའིཊ་དང་ཨེབ་དང་ཚང་མ་གཅིག་པ་གཅིག་རྐྱང་རེད། ཕྱི་ལོགས་དང་ཤོས་དེ་ལ་ཡ་ང་ཚོས་ག་རེ་མཐོང་གི་རེད་ལབ་ན་ཡུ་ཟར་ནེམ་དང་པ་སི་ཝར་ཌི་འདྲ་བོ་དང་རེ་ཇི་སི་ཊར་ལབ་ན་ད་བོད་སྐད་ཐོག་ནས་འགྲོ་ལུགས་གཉེར་པ་ཡིན་ན་ཞིག་ལབ་ཀྱི་འདུག་འོ་འདི་འདྲ་བོ་བྱས་ཀྱི་སྒང་ལ་ལྟ་བྱས་འདྲ་བོ་དང་སྒང་གི་URL་ལབ་ན་ཁ་བྱང་དེ་སུ་ཤོད་ར། དེ་འདྲའི་སྒང་ལ་ཨིན་ཇེག་ཤན་པོ་ཡིན་ཊི་དེ་ཚང་མ་པོ་ཡིན་ཊི་དེ་འདྲ་ལ་ཡ་ལྟ་བྱས་ང་ཚོ་ཊེ་སི་ཊི་ཅིག་བྱས་ཡོད་རེད། ད་དེ་ནས་ཁ་ཤས་ཀྱིས་ནག་པོ་ཞུ་སོང་། ཁ་ཤས་སྒང་URL་དེ་ཚོ་བཀག་ཡུ་ཟར་ནེམ་དེ་ཚོ་བཀག་དེ་ནས་པ་སི་ཝར་ཌི་སོ་སོ་དེ་ཚོ་ཡ་ཚང་མ་དཔེ་ཁག་པོ་ཞུ་སོང་ནས་ཁག་པོ་ཞུ་སོང་། དེ་འདྲའི་སྐབས་ལ་ང་ཚོ་དཀྱིལ་མ་ལ་ཡ་man in the middle ལབ་ནས་ང་ཚོ་དཀྱིལ་མ་ལ་ག་འདྲ་བྱས་ཡོད་ལབ་ན་ཊུལ་འདྲ་མི་འདྲ་ཡོད་རེད། Burp Suite ལབ་འདྲ་བོ་དང་ཡིན་ན་པོ་སི་ཊི་ག་རེ་ཟ་པོ་སི་ཊི་ད་ངས་དེ་ཚིག་དེ་དྲན་པ་བརྗེད་སོང་། གང་ལྟར་ཊུལ་འདྲ་མི་འདྲ་ཡོད། ང་ད་Burp Suite རྐྱང་རྐྱང་བེད་སྤྱོད་གཏོང་གི་ཡོད། དེ་འདྲའི་ག་རེ་བྱེད་ལབ་ན་ཁྱེད་རང་གི་དྲ་ཚིགས་དེ་གི་རི་ཀུ་ཨེ་སི་ཊི་དང་ད་ང་ཚོ་ཝེབ་སའིཊ་དེ་མདུན་བསྡད་རེད་དེ་ཁོ་རི་ཀུ་ཨེ་སི་ཊི་རྒྱབ་ལོགས་འགྲོ་བསྡད་ཡོད་ར། ཨ་ནི་ཁྱེད་རང་གི་ཊུལ་དེ་གི་ག་རེ་བྱེད་ན་རྒྱབ་ལོགས་རི་ཀུ་ཨེ་སི་ཊི་ཚང་མ་འཇུ་དགོས། རྒྱབ་ལོགས་རི་ཀུ་ཨེ་སི་ཊི་ཚང་མ་འཇུས་ཕར་མ་འགྲོ་གོང་ནས་འཇུས་བཞག་རེད་ར། ཨ་ནི་ཕ་ནས་ཚུར་སླེབས་དུས་ཙམ་པ་ནས་ཁྱེད་རང་མདུན་ལ་ཡང་མ་ཐོན་གོང་ནས་ཡང་ཁོས་འཇུས་བཞག་རེད། བྱས་ཙང་འདིའི་དཀྱིལ་མ་དེ་ཁྱེད་རང་གིས་སྒྲིག་བྱས་ད་སྔོན་མ་གི་དྲ་ཚིགས་རྙིང་པ་དེ་ཚོ་ཡིན་པ་ཡིན་ན་དཀྱིལ་མ་དཔེ་བཞག་ན་ཁྱེད་རང་ཨི་བེ་ནས་ཅ་ལག་འདྲ་བོ་མངགས་པ་ཡིན་པ་བྱས་ན་དེ་མ་བཏང་དུས་ཙམ་པ་ལ་ཡ་སྒོར་མོ་100་ཕྱིན་རྒྱུ་ཅ་ལག་ཞིག་ཁྱེད་རང་གིས་མངགས། དཀྱིལ་མ་ནས་འཇུས་དེ་སྒོར་མོ་100་དེ་ཁྱེད་རང་སྒོར་མོ་1་བཟོས་བཞག་ཤོག་སྒོར་མོ་1་བཟོས། ཕར་བཏང་དུས་ཙམ་པ་ཕི་ཅོ་མི་དེ་ལ་སྒོར་མོ་1་རག་གི་རེད། ཚུར་སླེབས་དུས་ཙམ་པ་ལ་ཡང་སྒོར་མོ་100་སྤྲད་ཡིན་མདོག་མདོག་གི་རྣམ་པ་ཞིག་སྟོན་ཡ་ཤོག་འདི་གི་བཟོ་ཡ་ད་ང་ཚོ་མོ་སི་ནས་རྩེད་མོ་འདི་འདྲ་མི་འདྲ་རྩེ་ཡོད་རེད། དཀྱིལ་མ་རེད་བ་ནི་ཏོག་ཙམ་ཞིག་ན་ཨིན་ཊར་སེབ་ཤན་འདྲ་བོ་བྱས་ནས། ད་ག་རང་ད་ག་རང་ཚིག་ད་ག་རང་རེད། ད་ག་རང་ཨིན་ཊར་སེབ་བྱེད་དགོས་ང་ཚོ་ཨིན་ཊར་སེབ། དེ་ནང་ལ་ཁྱེད་རང་ད་ཅི་ཚིག་ལབ་ན་ནེ་ཊི་ཝརཀ་ཡིན་ན་ཀོལ་ཨིན་ཊར་སེབ་བྱས་ཡོད་རེད། ཌེ་ཊ་ཨིན་ཊར་སེབ་བྱས་ཡོད་རེད། པ་སི་ཝར་ཌི་ཨིན་ཊར་སེབ་བྱས་ཡོད་རེད། དེ་མ་ཨིན་ཊར་སེབ་བྱས་པ་ཙམ་མ་ཡིན་པ་བྱས་དཀྱིལ་མ་ལ་ཁྱེད་རང་གིས་ཡང་དེ་ན་མོ་ཌི་ཕའི་བྱས་ཡོད་རེད། ཚིག་དུམ་ཚང་མ་འགྱུར་བ་བཏང་བྱས་ཨ་ནི་ཡང་གནས་ཚུལ་ག་ལབ་རེད། ཁྱེད་རང་གི་དགོས་མཁོ་གཞིར་བཟུང་བྱས་གནས་ཚུལ་བཏང་ཡས་བསྡད་ཡོད་རེད། ད་དྲི་བ་མི་ཚང་མ་གི་དྲི་བ་མང་པོ་ཡིན་རྒྱུ་ཅིག་རེད། ཊོ་པིག་ག་རེ་ཟེར་མི་ཀོན་ཊོ་ཝར་སི་ཊོ་པིག་ཅིག་ཡིན་ཟེར་དྲི་བ་ཅིག་ར། ཡིན་ཡིན། ད་སོ་ཤལ་ཨིན་ཇི་ནི་རིང་དང་དེ་ཚོ་ཅི་ཡང་མེད་པའི་ཐོག་ནས་ར། ཧེ་ཀར་དེ་ཚོ་གི་ཨའི་ཕོན་གི་པ་སི་ཝར་ཌི་གཏོར་ཐུབ་ཀྱི་རེད་ལབ་ཀྱི། ཨ་ལེ་ལེ། ཨོ་འདི་རེད། ཨ་ར་སོ་མ་སོ་ནས་སྤྱིར་བཏང་གི་ཧེ་ཀར་ལབ་ཡ་འགྲོ་ཚང་མ་ངེད་ཀྱི་སྔོན་མ་ཡིན་ན་ང་འདི་མཐོང་གི་ཡོད། ང་ཡི་ཧེ་ཀར་ལབ་དུས་ཙམ་པ་ལ་ཡ་དང་ཤོས་ཧོ་ལི་ཝུཌ་གི་ལྟད་མོ་དང་ལྟ་ལྟ་ཉིད་ཀྱི་སེ་ཀེན་ཁ་ཤས་ནང་ལ་ཀམ་པུ་ཊར་མདུན་ལ་སྟོན་ཐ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 ་ཨེན་ཊར་ཞུས་ཙམ་མ་ཚང་མ་ཐོར་ཡ་ཤག་རེད། འོ་དེ་རེད་དོ། ད་ཕྱིས་སུ་སོ་སོ་དེ་ག་ལ་སློབ་སྦྱོང་བྱས་དེ་འགྲོ་ལྟ་དུས་ཙམ་པ་དེ་འདྲས་ཁྱོན་ནས་མ་རེད་དོ། ཧེ་ཀར་ལབ་དུས་ཙམ་པ་དངོས་གནས་ཁོ་རང་ག་རེ་བྱས་ན་ཁོ་རི་སར་ཅར་རེད་དོ། ཁོ་ཞིབ་འཇུག་པ་ཞིག་རེད་དོ། ཞིབ་འཇུག་པ་ཞིག་དུས་ཙམ་པ་ཁོ་གིས་དུས་ཚོད་ངེས་ཅན་ཞིག་བཏང་བྱས་ག་ལབ་ལབ་ན་ད་དཔེ་བྱས་ན་ཨེ་པལ་དང་ཨའི་ཕོན་དང་ཚང་མ་ལ་ཡ་ད་ལྟ་ཊེག་ནི་ཀལ་ཊརམ་ཐོག་ནས་བཤད་པ་ན་འདི་འདྲའི་ཇེལ་བྷི་རེག་ལབ་འདི་ཡོད། འོ་འདི་ཇེལ་བྷི་རེག་བྱེད་མཁན་དེ་ཚོ་ཁོ་ཚོ་ལོགས་ཀ་ལོགས་ཀ་ཡོད་རེད། ཁོ་རང་ཚོ་གི་ཊིམ་དེ་ཚོ་དེ་འདི་མ་རེད། ཨ་ར་སོ་མ་སོ་ནས་སྔོན་མ་མིག་ནང་མཐོང་དུས་ཙམ་པ་ཧེ་ཀར་ལབ་དུས་ཅིག་ཨན་ཌར་གྷ་རའུན་ཌི་ལབ་དུས་མ་མི་དེ་ཞྭ་མོ་འདྲ་ཞིག་གོན་ཅིག་ཁུག་ཀྱོག་འདྲ་ཞིག་དེ་འདྲ་ཞིག་ཡོད་ར། དེ་ཁྱོན་ནས་མ་རེད། ཁོ་ཚོ་ཀམ་པ་ནི་ནང་ལོགས་ལ་ཡ་རེཌ་ཊིམ་ལབ་ནས་རྐང་བཙུགས་ནས་ཁོ་ཚོ་འགྲོ་སོང་ཤུགས་ཆེན་པོ་བཏང་བྱས་གསོ་སྐྱོང་བྱེད་ཀྱི་རེད། གསོ་སྐྱོང་བྱས་བྱས་ཁོ་ཚོ་ཚང་མ་ལོགས་ལ་ཡ་ཨ་ནི་ང་ཚོ་ད་ལྟ་དཔེ་ཆ་འདི་འདྲའི་གང་ཨིན་ཊ་རེ་སི་ཊི་ཡོད་ན་འདི་འདྲའི་ཞིག་ཡོད་རེད། ཝེབ་སའིཊ་མིང་ལ་ཡ་ག་རེ་ཟེར་Zero Day Pwn རེད་ག་རེ་ཅིག་ལབ་ཡ་ཞིག་ཡོད། ད་ནི་ངས་ཕྱི་ལ་ཁྱེད་རང་ལ་URL་དེ་ཕུལ་ཡོད་ན་ར། དེ་ན་ག་རེ་ལབ་ན་ཁོ་ཚོ་འདི་རེད། ཨིན་ཊར་ནེ་ཤ་ནལ་གི་ཚོགས་འདུ་འདི་ཚོགས་ཚོགས་ཀྱི་ཁོ་ཚོ་ཚང་མ་སྐད་བཏང་གི་རེད། ཧེ་ཀར་འཛམ་གླིང་ནང་གི་ཧེ་ཀར་ཆེ་གྲས་ཆེ་ཚད་ཚང་མ་སུ་ནས་ཤོག་ལབ་ཀྱི་རེད་ར། ང་ཚོ་ད་རིང་འདི་ལ་མའི་ཀྲོ་སོཕ་ཡིན་ན་འདྲ་འདུག་ཨེ་པལ་ཡིན་ན་འདྲ་འདུག་ད་ཨེ་པལ་ཨའི་ཕོན་15་པྲོ་འདྲ་བོ་འདི་མ་ཡིན་ན་ང་ཚོ་དེ་འདྲས་ཡོད། ཁྱོད་ཚོ་ཚང་མ་ལ་ཡོད་ཚུར་འཛོམས་བྱས་ཁྱོད་ཚོ་ཚང་མས་དེ་ནང་ལ་འཛུལ་རོགས་བྱེད་ལབ་ཤོག་སུས་དང་ཤོས་འཛུལ་སོང་ནས་ང་ཚོ་དེ་ལ་བའུན་ཊི་ལབ་ཡོད་ད། ཁོང་ཚོ་དེ་ལ་ཡ་ཚིག་དེ་ལ་ང་ཚོ་ཁྱོད་ཚོ་ལ་ཡ་དཔེ་ད་ས་རྔན་པ་གྱ་ནས་ཡོང་པ་སྤྲད་དགོས་ལ། ད་ཁོང་ཚོ་ས་ཡ་མང་པོ་སྤྲད་ཀྱི་རེད། ཌོ་ལར་ས་ཡ་མང་པོ་མཉམ་པོ་སྤྲད་ཀྱི་རེད། དེ་འདྲས་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་མང་ཆེ་དེ་འདྲའི་ནང་འཛུལ་ཐུབ་མཁན་འདྲ་བོ་ཞིག་ངེད་ཀྱི་དོ་སྣང་བྱུང་རྒྱུ་དེ་མང་ཆེ་ཀོ་རི་ཡན་འདྲ་བོ་དང་ད་ལྟ་ཀོ་རི་ཡ་ནས་ཧེ་ཀར་མང་པོ་འདུག་དེ་ནས་ཐའེ་ཝན་ནས་ཧེ་ཀར་མང་པོ་འདུག་དེ་ནས་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཧེ་ཀར་མང་པོ་འདུག་ཨ་ནི་ཨ་རི་ནས་འདུག་ར་ཤི་ཡ་དང་ད་འདྲ་མི་འདྲ་ནས་ཧེ་ཀར་མང་པོ་འདུག་ཁོང་ཚོ་དེ་ག་ཚང་མ་ག་འདྲ་རེད་ཤག་ལབ་ན་ང་ཧང་སང་ཡ་ཅིག་ག་རེ་འདུག་ཁོང་ཚོ་ཚང་མ་ནང་ལོགས་འཛུལ་ཐུབ་ཡ་ཡིན་པ་དེ་དཔེ་ཚོར་འཛུལ་ཐུབ་ཡ་ཡིན་རེད་ཤག་ད་ཁོང་ཚོའི་ནང་ལོགས་འགྲན་བསྡུར་དེ་ག་རེ་ཤག་ལབ་ན་དུས་ཚོད་ཉུང་ཉུང་ཅིག་ནང་སུས་སྔོན་ལ་འཛུལ་གི་འདུག་ལབ་ཤོག་ཨ་ལས། འོ་དེ་འགྲན་བསྡུར་རེད་དོ། དེ་ཡིན་དུས་ང་ཧང་སྐོར་སང་ཡ་ཤོག་ངའི་བསམ་བློ་ནང་གཅིག་གིས་འཛུལ་ཐུབ་གཞན་པ་དང་ད་ཤེས་ཀྱི་མ་རེད་བསམ་སོང་། ཨ་འདི་མ་རེད་དོ། ཁོང་ཚོ་སྔ་སོང་ནས་ཞིབ་འཇུག་ཞེ་པོ་བྱས། ཁོང་ཚོ་ཡི་སློབ་ཕྲུག་འདྲ་བོ་བྱས་འགྲམ་ལ་ཡ་དེབ་འདྲ་བོ་དང་འདྲ་མི་འདྲ་ཁྱེར་ད་ར་སོང་ནས་ཁོ་ར་སོང་ནོཊ་ད་ཚང་མ་དོ། ནོཊ་ཁོང་ཚོ་རེ་ཁྱེར་ཁྱེར་ཁྱེར་མ་ལ་ཡ་འགྲོ། ཁོང་ཚོ་ཊིམ་ཁོ་ར་གི་དེ་བྱེད་ཀྱི་འདུག་ནང་ལོགས་ལ་ཧེག་བྱེད་དོ། ཧེག་བྱས་ད་གར་ དོན་དག་རང་སྟོན། དཔེ་ཆ་བཞག་ན་ང་ཚོ་ད་ལྟ་storage གི་system འདི་ད་ལྟ་གསར་པ་ནས་མང་པོ་Western Digital གི་མང་པོ་བཏོན་ར། མ་བཏོན་གོང་ལ་ཡ་ཁོང་ཚོ་མཉམ་པོ་འདྲེས་འགྲོ་སྲིད་ཙམ་པ་ལ་ཡ་second ཁྱེད་ཀྱི་སྐར་མ་1་ལས་ཉུང་བའི་ནང་ཁོང་ཚོས་hack བྱས་ནས་ནང་ལོགས་འཛུལ་སོང་། ཨ་ལས། འཛུལ་བྱས་ཁོང་ལ་མཉམ་པོ་ཤུགས་ཆེན་པོ་ཞུ་ར་ཟེར། དེ་ལ་Pwn to Own རེད། Pwn to Own, PWN, Pwn number 2་བྱས་ཨ་ནི་OWN, Pwn to Own ལ་ནི་ད་འདི་ཁ་སང་ཉེ་ཆར་དུ་བ་ཁེ་ན་ཌ་དུ་བ་ལ་ཚོགས་སོང་། ད་འདི་འདི་ཞེ་པོ་འཁྲུག་པོ་རེད་ད། འཁྲུག་པོ་འདུག་འདུག་འདུག། ཨ་ནི་ཁོང་ཚོ་ནང་ལ་མང་ཆེ་འགྲོ་ཞིག་ནག་པོ་ཡིན་རྒྱུ་མང་ཆེ་ཞིག་ལོ་40་མན་འདབ་འགྲོ་ཞིག་རེད། མང་ཆེ་ལོ་དེ་ཆེན་པོ་ཆགས་མེད་ན་ཁོང་ཚོ་འདི་ནང་ལ་ཞེ་དྲག་འཛུལ་གི་མ་རེད། ཁ་ཅིག་ལ་འདི་ཚོ་འདི་འདྲ་འགྲོ་རྩིས་རེད། ག་རེ་ཟེར་ར་སོང་སོང་ནི་sports་འགྲོ་འདི་ཡོད་ར། སོང་སོང་ནི་ལོ་གཞོན་གཞོན་གྱི་རྩེད་མོ་རྩེ་ཡ་འགྲོ་ཞིག་རེད་ལ་ཤོག་ལོ་དེ་ཆེན་པོ་ཆགས་པ་དང་ཁོང་ཚོ་full time ལས་ཀ་བྱས་འགྲོ་དང་management་ནང་ལ་ཚུར་join བྱས་འགྲོ་དང་འདི་གཅིག་དང་ཡིན་ནའི་ཕིང་ན་དེ་ཉིད་དུ་ཡོད་རེད་ད་ར། ཡིན་ནའི་མང་ཆེ་ཞིག་འགྲོ་དང་འདི་རུ་ཞིག་འདུག་རེད། བྱས་ཙང་ད་ཁྱེད་རང་གི་ལན་འགྲོ་ཡོད་ལབ་ན་ཨ་ནི་Apple ནང་འཛུལ་ཐུབ་མཁན་100%་ཡོད་རེད་ལབ་ཤོག་ར། ད་ཁོང་ཚོ་གི་publicly available བཟོ་ཐུབ་དང་བཟོ་མཁན་བྱུང་དང་མ་བྱུང་དེ་སྐད་ཆ་ཁག་ཁག་རེད་དོ། ཁ་ཤས་ཀྱིས་ཧ་གོ་ནས་ལས་publicly མ་བཟོས་བྱས་ཁོང་ཚོ་གི་ད་ལྟ་black market དེ་བ་ལ་ཡ་བཙོང་གི་དོ། བཙོང་པས་ན་ཁོང་ཚོ་དངུལ་དཔེ་ཆེན་པོ་ཞུ་ར་ཡ་འགྲོ་ཤོག་རེད་ཤག་རེད་ཤག་རེད་ཤག་དེ་འདྲ་འཛོམས་ད་ངས་གལ་སྲིད་ང་རོ་ཅིག་ཁ་པར་རོ་ཅིག་བརླག་སོང་བས་ན་ར་iPhone རོ་ཅིག་བརླག་སོང་བ་ན་ད་སོ་སོ་གི་ཅིག་ནང་ལོགས་ཀྱི་བསྐྱར་ལ་ད་སོ་མ་སུབ་དེ་འདྲས་མ་བྱས་ན་མི་གཅིག་གིས་དེ་འདྲས་བྱས་ཀྱང་སྲིད་ཤུགས་ཆེན་པོ་ར། ད་ཁ་ཤས་ཡང་དེ་ལ་ཡིད་ཆེས་ར། ད་Apple་company དཔེ་ཁོང་ཚོ་འགྲོ་སོང་དཔེ་འོང་གཏོང་དགོས་རེད། མི་ད་འཛམ་གླིང་ནང་ནས་མི་smart ཚ་ཤོས་ཚང་མ་ལས་ཀ་དེ་ལ་བྱེད་ཀྱི་ཡོད་རེད། དེ་འདྲས་བསམ་པ་ནི་དེ་འདྲས་hack བྱེད་ཐུབ་དཀའ་ལས་ཁག་པོ་རེད་ལ་ཅིག་བསམ་བློ་འདི་འདྲས་བསམ་བློ་བཏང་གི་འདུག་ཡང་། ད་རུང་ད་རུང་དེ་ནི་ད་ལྟ་ཁྱེད་རང་ལབ་རྒྱུ་དེ་དངོས་གནས་དེ་གནས་ཚུལ་ཁོ་རང་ནང་ལ་ཡ་གསར་འགྱུར་ཁོ་རང་ནང་གཅིག་སླེབས་རེད། སླེབས་རྗེས་ད་ལྟ་དམིགས་བསལ་གྱི་ཐེངས་མ་གཅིག་ག་རེ་ཨ་རིའི་གཞུང་གི་གཅིག་ག་རེ་ཟེར་ནས་ད་དྲག་སྤྱོད་རིང་ལུགས་པ་ལབ་ར་terrorist ཞིག་འདྲས་ཅིག་ཡོད། ཁོ་རང་གི་ཁ་པར་ནང་ལ་ཡ་ཁོང་ཚོ་project ཅིག་ཡོད་ས་རེད། ད་ག་རེ་ཟེར་ནས་mission ཅིག་ས་ཆ་ཅིག་ལ་ཡ་ད་ག་ལོ་ར་རོ་རྫས་མེད་ད་བམ་འགྲོ་ཞུ་ཡ་འགྲོ་ཅིག་ཆ་ཤས་འགྲོ་ཅིག་ཡོད་ས་རེད། ད་འདི་ཁ་པར་དེ་ཡིན་ཕྱིན་ཅིག་decrypt བྱེད་དགོས་དོ། unlock བྱེད་དུས་ཙམ་པ་ཨ་ནི་FBI དེ་ཚོ་གི་ཁོང་ཚོ་ནང་ལ་ཡ་ད་ཅ་ལག་ག་རེ་བེད་སྤྱོད་བཏང་མིན་ནས་འདི་ཁ་ཕྱེ་མ་ཐུབ་པ་བྱས་ཁོང་ཚོ་Apple རང་ལ་རེ་བ་བརྒྱབ་བྱས་འདི་ཁ་ཕྱེ་རོགས་བྱེད། ང་ཚོ་དཔེ་གལ་ཆེན་པོ་ཡིན་ནས་ཁོང་ཚོ་གི་customer གི་privacy ལ་respect བྱེད་ཡོད་ལབ་ནས་ཁོང་ཚོ་མ་བྱས་པའི་ལོ་རྒྱུས་འགྲོ་འདི་བཤད་འདུག་ད་ཡིན་ནའི་ངའི་སྐད་ཆ་དྲང་པོ་དྲང་བཤད་ལབ་ན་ལོ་རྒྱུས་མཐོང་རེད། དེ་ལས་སོ་སོའི་སེམས་ནང་ལོགས་ལ་ཡ་ད་དེ་ཡང་མི་མང་ལ་ཡ་གནས་ཚུལ་ཡང་ཚོ་གནས་ཚུལ་འདི་ཁ་ཤས་འདི་འདི་དོ། མི་མང་ལ་ཡ་ཆེད་དུ་གནས་ཚུལ་དང་ནང་ལོགས་ཀྱི་འགྲོ་སྟངས་ཡང་ལོགས་ཀ་ཡོང་རྒྱུ་འདི་དོ། འོན་ཏེ་ད་ག་རེ་ན་ངས་འདི་དོགས་པ་དེ་ཡིན་ནའི་ལས་ད་གནས་ཚུལ་རེ་སོ་སོ་སོ་འབྲེལ་བ་ཞེ་དྲག་མེད་དུས་ཙམ་པ་འདི་བཞག་བཞག་ར། རེད་རེད། དངོས་གནས་བྱས་ན་ད་འདི་འདྲའི་འགྲོ་དུས་ཙམ་པ་ད་ང་ཚོ་ཅིག་ཡོད་ར། ད་དེང་དུས་ཀྱི་ཅིག་ག་ཚན་རྩལ་ལབ་ར། ད་technology དེ་ཚད་མཐོན་པོ་ར། དེ་ད་ན་ད་ན། དངོས་གནས་ཚད་མཐོན་པོ་ལས་རེད། འདི་འདྲའི་ཙམ་པ་དེ་འགྱུར་བ་དེ་ལོ་ནས་ལོ་ལོ་ནས་ལོ་འགྲོ་བཞིན་ཡོད་ད། ད་རང་ད་རང་ད་ལྟ་ཁྱེད་རང་གི་ལབ་དུས་ཙམ་པ་ང་ཡི་སེམས་ནང་ལ་དངངས་སྐྲག་ཞིག་རེད་ཤག་ཁ་ཤས་ལ་ནི་ངས་ད་ལྟ་ཁྱེད་རང་མདུན་དང་ད་མི་མང་པོའི་མདུན་ལ་ཡ་ཁ་རྒྱག་པ་བཤད་བྱས་ད་ཚེ་གཅིག་གཅིག་གཅིག་ལབ་བྱེད་མི་འདུག་ད་ངའི་གི་ལས་ཀ་དེ་ཕལ་ཆེར་ག་ལ་གང་འཚམ་བྱས་ནས་ཡང་AI དེ་ཚོ་སླེབས་བྱས་ནི་ད་ངའི་གི་བསམ་བློ་གཞན་པ་ཞིག་བཏང་བྱས་ལག་རྩལ་གཞན་པ་ཞིག་མ་བཅོས་པ་ན་ང་ཡི་ཕལ་ཆེར་དེ་ག་ལབ་རེད། སློབ་སྦྱོང་ཐོན་པ་དང་ལས་མེད་བྱས་པ་ག་དུས་རྒྱག་ཡ་ཉེན་ཁ་ཡིན་རྒྱུ་ཞིག་ས་ཆེ། ཨོ་འདི་ལ་ཡིན་AI འདི་ལ་ཡིན་དུས་ཙམ་པ། AI དེ་ཡང་བསམ་བློ་བཏང་གི་རེད། དེ་ཤོད་བསམ་ན་ག་འདྲ་འགྲོ་བསམ་དེ་AI གི་ལས་ཀ་མང་པོ་ཅིག་འཕྲོག་ནས་མི་ལ་དཀའ་ངལ་སྤྲད་ཀྱི་རེད་བསམ་གྱི་འདུག་ཡང་ན་ཅིག་ཕན་ཐོགས་ཆེ་རུ་མཐོང་གི་འདུག་ཅིག་དང་། སྐད་ཆ་དྲང་པོ་ལབ་ན་ངས་ད་ལྟ་ང་ཡི་འདི་འདྲའི་སྒང་ལ་ཡ་ང་སྤྱིར་བཏང་AI དང་དུམ་ཚང་མ་machine learning འདི་འདྲ་ལ་ཡ་སློབ་ཚན་ལ་ཡ་དགའ་བོ་སྐོར་མེད། དགའ་བོ་སྐོར་མེད་པ་བྱས་ངས་སྦྱང་གི་སྐོར་མེད་ར། ད་ཡིན་ནའི་ད་ད་ལྟའི་དུས་ཚོད་ལ་དུམ་ཚོ་ལ་མ་ལྟ་ཀ་མེད་འགྲོ་རེད་ཤག་ག་ཅི་ལབ་ན། ཁོ་སོ་སོའི་མི་ཚེ་དང་དེ་ཐག་ཉེར་ཉེར་ཉེར་འགྲོ་དུས་ཙམ་པ་འདི་འདྲའི་སྒང་ལ་test ལྟ་ཡ་འགྲོ་ད་ཨ་ནི་སོ་སོ་ཤེས་ཀྱི་མེད་པ་ཡིན་ནའི་དེ་གི་ཁ་ཕྱོགས་ག་པར་འགྲོ་གི་འདུག་ཨ་ནི་དེ་གི་ཁྱེད་རང་ག་འདྲས་བེད་སྤྱོད་བཏང་དགོས་འདུག་དེ་ཚོ་ཚང་མ་བསམ་བློ་བཏང་གིན་བཏང་གིན་མ་བྱས་པ་ན་ཕྱིས་སུ་དེ་ཁག་པོ་ཆགས་ཡ་རེད་དོ། ཨ་ནི་ངེད་ཀྱི་ཐོག་ནས་personally བསམ་བློ་བཏང་པ་ཡིན་ན་ཨ་འདི་རུ་ཞིག་འདུག་སྔོན་མ་ཡི་གཅིག་པ་གཅིག་རྐྱང་computer མ་དར་སྔོན་ལ་computer དར་དུས་ཙམ་པ་མི་མང་པོ་ལབ་ཤོག་ད་computer སླེབས་ཚར་བའི་རྗེས་ལ་མི་མང་པོ་ཞེ་པོ་ཞིག་ད་ལས་ཀ་ཤོར་དགོས་རེད། ཨ་ནི་computer གི་ལས་ཀ་ཚང་མ་ཟ་གི་རེད་ལབ་དུས་ཨ་མི་མང་པོ་ཅིག་གིས་computer སྦྱངས་བྱས་computer དེ་སོ་སོ་རང་གི་ད་བོད་སྐད་ཐོག་ནས་ན་བཀོལ་སྤྱོད་ལས་ར། སོ་སོ་ནས་ལས་ཀ་བཀོལ་བྱས་ཨ་ནི་བེད་སྤྱོད་བཏང་བྱས་ཨ་ནི་མི་དེ་ཡི་ལས་ཀ་བྱེད་མཁན་དུ་ཆགས་བསྡད་ར། དེ་དེ་བཞིན་དེ་AI དེ་གི་ད་technology དེ་དཔེ་ཇེ་ནང་ཚ་བོ་དར་ཡོང་དུས་དམིགས་བསལ་ད་ལྟ་ང་ད་ལྟ་དངངས་སྐྲག་ཚ་ཤོས་ད་ལྟ་Darwin ལབ་ཞིག་ད་ལྟ་དར་བསྡད་ཡོད་རེད། ད་ལྟ་ཕྱི་ལོགས་publicly ཞེ་པོ་སླེབས་ཡོད་མ་རེད། དེ་ལས་Darwin ལབ་ཞིག་ཇེ་ནང་ཚ་བོ་ཞིག་སླེབས་ཡོད། འདི་Google དེ། ཨོ་ད་ལྟ་Darwin ལབ་ན་སྤུ་གུ་གཅིག་གིས་startup བྱས་ཀྱི་ད་ལྟ་འདི་བྱས་ཤིང་Darwin ལབ་དེ་ག་རེ་བྱེད་འདུག་འདི་གཅིག་འདུག་ཁྱེད་རང་ལ་ཡ་app འགྲོ་དང་website ག་རེ་དགོས་ལབ་ནས་ཁོ་གི་website བཟོ་གི་འདུག་ཁོ་གི་app བཟོ་གི་འདུག་བཟོས་པ་མ་ཟད་ཁོ་རང་རང་གི་troubleshoot བྱེད་ཀྱི་འདུག་ནང་ལོགས་དཀའ་ངལ་ག་རེ་ནས་ཚང་མ་fix བྱས། ཨ་ལས། ཁོ་རང་རང་གི་ Darwin ལབ་དེ་ག་རེ་ཟེར་དེ། ཨོ་དེ། འདུག་འདུག་འདུག་ཁོ་རང་མི་ཅིག་སོབ་ཝེར་ཨིན་ཇི་ནེར་ཅིག་མིང་རེད་ད། མིང་ ཨོ་ད་རང་ད་རང་། ཁོ་གི་ཨོན་ལའིན་དེ་བ་ལ་གི་ལས་ཀ་ནི་དེ་ཁོས་ལས་ཀ་བྱེད་བྱེད་བེབ་སའིཊ་ལ་ཡ་ལས་ཀ་དང་ཚང་མ་མི་དང་འདྲ་བོ་འདྲ་བོ་ད་གྱོང་མི་མགྱོགས་སྐོར་བྱས་ནས་འདི་རེད་དུས་དེ་དངངས་སྐྲག་ཚ་བོ་རེད་ཤག་ད་བྱས་ཙང་ད་ང་ཡང་བསམ་བློ་ག་རེ་བཏང་བསྡད་ལབ་ན། ཨོ་ད་AI་དེ་རྦད་དེ་རང་ཤེས་ཀྱི་མེད། དེ་ལས་ནས་ངས་ག་ལེ་ག་ལེ་ངའི་གི་ཞིབ་འཇུག་མ་སོང་ནས་ད་ད་ལྟ་སའི་བར་སེ་ཀྱུ་རི་ཊི་རེད། ཨ་ནི་དེ་ནས་སོ་སོ་ད་ལྟ་དེ་ལས་མང་ཆེ་ཞིག་སློབ་ཚན་ལས་ལྷག་པ་དེ་སྦྱང་སྟངས་དེ་ཊེག་ནིག་དེ་མགོ་ཚོས་བསྡད་ར། ཨ་ནི་སོ་སོ་ངོས་ནས་ཡང་རི་སར་ཆི་པེ་པར་དང་ཚོ་ཀློག་ཡང་ཐབས་ལམ་ཞིག་འཚོལ་བྱས་དེ་ག་འདྲས་བྱས་བེད་སྤྱོད་གཏང་དགོས་འདུག་འདི་འདྲ་ཞིག་སེམས་ནང་ད་ལྟ་བསམ་བློ་གཉིས་པའི་ནང་ཡོད། བསམ་བློ་གཉིས་པའི་ནང་ལ་ཡང་འདུག་སེ་ཨོ་ཁེ་ད་ང་ཡི་དེ་ཤུགས་ཤིག་རྒྱག་དགོས་འདུག་ཨ་འདྲ་བསམ་བསམ་འདྲ་ཞིག་འདི་འདྲ་ཞིག་དེ་ནས་ང་ཚོ་འདི་ངས་འདི་གལ་ཆེན་པོ་ཞིག་མཐོང་སོང་། ང་རང་ཚོ་མི་ངོ་རེ་ངོ་རེ་ཚང་མ་ལོ་སོ་སོ་གི་ལག་རྩལ་དང་ཚོ་ཡར་རྒྱས་བཏང་བྱས་ག་འདྲ་ཨེ་ཡ་ཆེན་མོ་ཏོ་རྒྱུ་གི་གར་ཏོ་འདི་ང་ཚོས་ཅིག་འཚོལ་བསྡད་ཤོག་དཔེ་ཆ་བཞག་ན་ང་ཚོ་བོད་པ་དང་ཚོའི་རྗེས་ལུས་དུ་མ་རེད། ད་ལྟ་སྐུ་ཞབས་སྨོན་ལམ་གྱི་སྨོན་ལམ་AI་པྲོ་ཇེཀ་དང་ཚང་མ་དཔེ་ཡག་པོ་འགྲོ་གི་འདུག་འགྲོ་དུས་ཙམ་པ་ད་འདི་གི་སེམས་ནང་ག་རེ་ཡོད་ལབ་ན་ཨེ་ཡ་གི་རྗེས་ལ་ཡ་བོད་པའི་གི་རྩོམ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། དེབ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། དེ་འདྲ་སོང་ཙང་ཡང་ཨོ་ད་རྩོམ་སྒྲིག་པ་ཡིན་ན་རེད། ག་ལབ་རེད། ད་ཁོ་རང་ཚོ་ཡང་ཕྱག་ལས་གནང་དུས་ཙམ་པ་ཡང་སོ་སོ་གི་འགྱུར་བ་ཞིག་བཏང་དགོས་རེད། དེ་ལ་ཡ་ད་སོང་ནས་ཨེ་ཨའི་ད་ལས་ཡིན་པ་རེད། ད་ག་རེ་གནང་བ་འགྲོ་གི་ཡིན་ན་འདྲ་མེད་ན་འདྲ་ལས་ཡིན་པ་རེད། ཡང་དེ་དེ་བཞིན་གྱི་ང་རང་སོང་ནས་ཡང་ཅིག་འགྱུར་བ་བཏང་སྟེ་དེ་གི་ག་འདྲས་ལེ་ཝ་རེཇ་ལ་འདུག་འདི་བེད་སྤྱོད་བཏང་བྱས་སོ་སོའི་ཕྱོགས་ལ་ག་འདྲས་བཟོ་གི་ཡིན་པ་ལ་ཤོར་ར། འོ་འདི་འདྲ་ཞིག་དེ་གལ་ཆེན་པོ་རུ་མཐོང་སོང་། འདི་འདྲ་ད་རང་བསམ་ཚུལ་བྱས་ན་ང་ཚོ་གི་བོད་པའི་ངོས་ནས་ཨེ་ཨའི་ག་འདྲས་བེད་སྤྱོད་བཏང་ཡག་ཤོས་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་འོ་ད་འདི་ཁྱེད་རང་གི་དྲི་བ་དེ་ནག་པོ་ཞིག་བཏང་སོང་། ངས་འདི་སྐད་ཆ་དྲང་པོ་བཤད་ན་ད་ལྟ་འདི་མེད་ག་ལ་ང་ལ་ཁི་ལིར་ཀཊ་ལན་གཙང་མ་རང་མེད། ད་ངས་འདི་བསམ་བློ་བཏང་དུས་ངས་མི་གཞན་པ་ལ་ལབ་ཡོད། ག་དུས་ནས་ཁྱེད་རང་གིས་བསམ་བློ་བཏང་དུས་ཙམ་པ་དང་ལས་ཀ་བྱེད་དུས་ཙམ་པ་ལ་ང་ཚོ་ལ་ཡ་འདྲ་བོ་ད་འདི་ཁྱོན་བེད་སྤྱོད་མ་བཏང་ཨ་ལབ་ཤོག་ངས་ག་དུས་བྱེད་ཡིན་པ་ལབ་ཤོག་མཚོ་དེ་མར་བསུབ་ཡ་ཤོག་ག་དུས་མཚོ་དེ་ཡོད་པས་ན་ཨ་ནི་རང་བཞིན་མེད་པ་སྐད་ཆ་དེ་ཏིས་བཞག་མ་སོང་ནས་དེ་ལེགས་འདུག་གཙང་མ་རང་མི་འགྱོ་ཁི་ལིར་མི་འགྱོ་ཤོག་ད་དེ་ནས་མཚོ་དེ་མར་ཕེབས་སོང་། ངས་ག་འདྲ་བྱེད་ཡིན་པ་ལབ་དུས་ཨ་ནི་ངས་འདུག་བྱེད་འོ་ངས་འདུག་བྱེད་ཡིན་འདུག་བྱེད་ཡིན་ག་འདུག་པ་སོ་སོས་བྱེད་ཐུབ་སོ་སོས་བྱེད་ཐུབ་པ་བྱས། ཨ་ནི་དེ་མི་གཞན་པ་ལ་ཡ་ཁོ་ག་རེ་རྙེད་འོང་མེད་དུས་སོ་སོ་དངོས་གནས་སེམས་ཤུགས་ཡོད་པ་བྱས་ཅིག་བྱེད་ཉེ་ཁྲོད་ན་ད་སོ་སོ་རང་རེད་ལབ་ཤོག་འདི་ལ་ཡ་ཨ་ནི་ཁག་དཀྲི་བཏགས་ས་མེད་འགྱོ་ཤོག་ཨེགས་ཀིའུ་སི་མེད་འགྱོ་ཤོག་ད་ང་ཚོ་སླེབས་སོང་ན་ཨ་ནི་ཨེགས་ཀིའུ་སི་མང་པོ་ཞིག་ཆགས་ཤོག་ད་ངས་ད་བསམ་གོ་ད་དེ་ཁོང་ཚོས་བྱེད་ཀྱི་མི་འདུག་ཨ་ནི་འདི་ཅུང་ངས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་ཤོག་ད་འདི་མེད་པ་བྱས་ངས་ག་འདྲ་བྱེད་ཡིན་པ་འདི་ང་དགོས་འདུག་རྒྱབ་སྐྱོར་མེད་ནའི་འགྲིག་གི་འདུག་ངས་ཐབས་ལམ་འཚོལ་དགོས་ལབ་ཤོག་དེ་ནི་ཐ་མ་ཨོ་སག་ཆ་གི་ཟེར་ལ། རེད་རེད་རེད། ང་ཚོ་སྤྱི་བཏང་ད་ལྟ་སྨོན་ལམ་གྱི་ད་ལྟ་ང་ཚོ་དེ་བོད་ཡིག་གི་ཕན་ཚུན་ཊེན་སི་ལེ་ཤན་ཡིན་ནའི་རེད། ད་ག་ནང་བཞིན་ལྷག་པར་ཡག་ཤོས་དེ་ག་རེ་མཐོང་སོང་ན་ཁོང་ཚོ་ཀམ་པུ་ཊར་བི་ཞན་སྒང་ལ་ལས་ཀ་བྱེད་ད། དེ་བྱས་ནས་དངོས་གནས་བོད་ཡིག་ཚང་མ་ཚུར་བྲིས་བཞག་ཡིན་དུས་ཚང་མ་ཚུར་དངོས་གནས་ཡི་གེ་ནང་ཚུར་བལྟ་ཐུབ་ཡོང་རྒྱུ་ཟེར་བ་དེ་དཔེ་སྤྱོད་སྒོ་ཆེན་པོ་རེད་ད། ད་རང་ད་རང་། དེ་ག་ནས་ང་ནམ་རྒྱུན་བོད་ཡིག་སྒང་ཏིས་ཏིས་བྲིས་དགའ་བོ་ཡོད། ཡིན་ནའི་ལས་བོད་ཡིག་སྒང་བྲིས་དུས་ཙམ་པ་ག་དུས་ནས་ཏིས་སྔོན་འཇུག་དང་རྗེས་འཇུག་སྒང་ཏིས་དཀའ་ངལ་འཕྲད་ཀྱི་འདུག་ར། བྱས་ཙང་ད་ངས་འདི་སྒང་ལ་ཡ་ད་ངས་ཨེ་ཨའི་དེ་དང་སྨོན་ལམ་བོད་ཡིག་དེ་ཨེ་ཨའི་བེད་སྤྱོད་བཏང་བྱས་དེ་རྗེས་མ་ང་དེ་ཏག་ཏག་བཟོ་དགོས་བསམ་ནས་ཨེ་འདི་སེམས་ནང་ལ་ཡ་ད་ལྟ་གྲ་སྒྲིག་འགྲོ་ཞུས། ནམ་རྒྱུན་ཡིན་ན་རྟག་པར་ཞིག་འདི་རེད་ག་རེ་ཟ། ང་ཚོ་མ་སོང་ནས་ཌིག་ཤ་ན་རི་ཡོད་ར། ད་ཚིག་མཛོད་བེད་སྤྱོད་བཏང་བྱས་ཨེ་འདི་ཚང་མ་གྲ་སྒྲིག་བྱས། ཨེ་ཚིག་མཛོད་བེད་སྤྱོད་བཏང་བས་ན་ཡང་འདས་མ་འོངས་ད་ལྟ་གསུམ་ལ་ཡང་གཅིག་མང་པོ་ཤོར། དེ་ལ་བོད་པའི་ཡོད་རེད། མ་འོངས་བོད་པའི་གཅིག་མང་པོ་ལ་ཤོར་ར། དེ་ཏིས་དཀའ་ངལ་འཕྲད། ད་ད་ལྟ་འོ་དེ་བེད་སྤྱོད་བཏང་བྱས་ཡང་སོ་སོ་ངོས་ནས་སྒེར་གྱི་ཡང་བྲིས་དུས་ཙམ་པ་ཏིས་ཡག་པོ་འདུག་འདི་ཆུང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 ་། རེད་རེད་རེད། ཁ་སང་ཡིན་རྒྱུ་དེ་རྒན་ལགས་དེ་ཕེབས་སོང་ར། རྒན་ལགས་དེ་ཕེབས་ནས་ང་ཚོ་ལ་ཡ་ཌེ་མོ་སྟོན་འདི་བྱེད་དུས་པ་ཨོ་ཌིའོ་བུག་དེ་རྦད་དེ་ཡག་པོ་ཞེ་པོ་ཆགས་ཉོག་པོ་རེད་མཐོང་གི་འདུག་གང་ཅི་གསུང་གནང་ཡིན་པ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་རེད། ཟམ་གདོང་རིན་པོ་ཆེ་གསུང་གི་རེད། དོན་ཚང་མ་རྦད་འདྲ་བོ་ཞེ་པོ་ཞིག་འདུག་དོན་ཚོ་གོ་དུས་ཙམ་པ་དངོས་གནས་ཁོ་རྦད་དེ་ཨེ་ཨའི་གི་སྐད་དེ་དང་དེ་ས་ལམ་དབྱེ་བ་ཕྱེ་ཁག་པོ་རུ་བྱུང་ས་རེད་བསམ་བསམ་རེད་འདུག་དེ་ཁོང་ཚོ་འདི་ཡིན་གྱི་རེད། ད་ག་རེ་ཟ་འདི་གཞན་དག་མོ་ཌེལ་འདི་འདྲའི་ད་ལྟ་ཨེ་པི་ཨའི་གཞན་དག་ཨེ་པི་ཨའི་ད་ལྟ་ང་ཚོ་ད་ཝོ་ཡིས་མོ་ཌེལ་འདི་ནི་ད་ ཡོ་ཡོ་ཡོ། འདི་འདྲའི་འགྲོ་འདི་འདྲའི་སྒང་ལ་ད་བོད་པ་གི་ཊེ་རེན་བྱེད་ཉུང་འགྲོ་ཡིན་གྱི་ར། དེ་ད་ལྟ་རྒན་ལགས་ཁོང་ཚོ་ད་ལྟ་མང་ཆེ་ཁ་སང་གསུང་དུས་ཙམ་པ་ལ་ཡ་ཤུགས་རྒྱབ་དུས་LLM་མོ་ཌེལ་སྒང་ཤུགས་རྒྱབ་ཡོད་འགྲོ་གསུངས་སོང་། ཨ་ནི་ནམ་རྒྱུན་ན་ང་ངས་ད་ལྟ་ཁྱེད་རང་ལ་ཡ་ཞུ་ལོང་དུ་བྱས་ང་ཨེ་ཨའི་སྒང་ཨིན་ཁུར་མེད། ད་ཡིན་ནའི་ཁ་སང་རྒན་ལགས་ཀྱི་པི་རེ་ཛེན་ཊེ་ཤན་གཅིག་བྱས། ངེད་ཀྱི་ཀི་ལཱ་སི་མེཊ་བུ་མོ་ཁ་ཤས་ཤིག་ཁོང་ཚང་མ་LLM་གི་ཌེ་ཊ་སྒང་པོ་ཡི་ཟི་ནིང་ལབ་ནས་ཡང་ཁོང་ཚོ་སེ་ཀྱུ་རི་ཊི་སྒང་ལ་ཡ་དེ་འདྲས་ག་འདྲས་ཁྲག་རོ་ག་འདྲས་བཏང་གི་ཡིན་པ་ཕ་གི་ག་འདྲས་མེད་པ་བཟོ་གི་ཡིན་པ་ལབ་ནས་ཡང་ཁོང་ཚོ་གིས་ཞིབ་འཇུག་བྱེད་ཀྱི་རེད། ཞིབ་འཇུག་བྱེད་དུས་ཁོང་ཚོ་ང་ཚོ་ཊིམ་གཅིག་པ་ཡིན་སོང་ཙང་ད་ཁོང་ཚོ་གི་སྐད་ཆ་ཉན་བསྡད་ཀྱི་ཡོད་ཡང་། ཞིབ་འཇུག་ཌའི་རེག་ཤན་ག་པར་འགྲོ་འདུག་ལབ་ནས་སོ་སོ་ལ་ཡ་རྦད་མ་ཤེས་པ་ནས་ཏོག་ཙམ་ཞིག་ཨའི་ཌི་ཡ་སླེབས་བསྡད་ཤག་ཨོ་ཁེ། ཌེ་ཊ་པོ་ཡི་ཟི་ནིང་བྱས་འདུག་ད་ཌེ་ཊ་དཔེ་གལ་གཟབ་གཟབ་བྱེད་དགོས་འདུག་ཨེ་ནི་LLM་ད་ལྟ་ཁྱེད་རང་ལབ་པ་ནང་བཞིན་མོ་ཌེལ་འདི་འདྲ་མ་འདྲ་འདུག་ང་ཚོ་ད་ལྟ་ང་ཚོ་ChatGPT་ན་GPT་གི་4་དེ་མོ་ཌེལ་དེ་ལོགས་ཤིག་འདུག་རེད། 4་དེ་ལས་ཝིག་ནེ་སི་ཁ་ཤས་ཤིག་འདུག་ཝིག་ནེ་སི་དེ་ཚོ་ང་ཚོ་ཀི་ལཱ་སི་མེཊ་དེ་ཚོ་གི་ཁ་སང་རི་སར་ཆི་བྱས་ནས་མ་པེ་པར་འདི་སྟོན་གི་འདུག་ཨ་ལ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 ་ཡིན་གྱི་རེད། ད་ཁོང་ཚོ་དེ་ངས་ཉེ་ཆར་རང་ཅིག་མཐོང་སོང་ར། ག་རེ་ཟེར་དེ། ད་ལྟ་ད་ཁོང་ཚོ་ཚང་མ་གི་ཊེ་ནིང་སེཊ་ད་ཌེ་ཊ་ཁོ་རང་ཌེ་ཊ་སེཊ་ཁོ་རང་ད་ལྟ་ང་ཚོ་ད་ཨིན་ཊར་ནེཊ་ཡོང་རྒྱུ་གི་ད་ཀོན་ཊེན་ཊི་གང་ཚ་ཆགས་བསྡད་ཡོད་ར། དེང་སང་དཀའ་ངལ་ཅིག་ག་རེ་སླེབས་ཡོད་ལབ་ན་ད། མི་དེ་ཚོ་གིས་ད་བི་ལོག་དང་འདི་འདྲ་མང་པོ་ཅིག་ཚང་མ་AI ཇེ་ནེ་རེཊ་བྱེད་རྒྱུ་རེད་ད། འདི་འདྲ་གླེང་དུས་ཙམ་པ་ད་རྗེས་ནས་ག་རེ་བྱེད་ཀྱི་རེད། AI གི་ཊེ་ནིང་བྱེད་སའི་ཌེ་ཊ་དེ་ཁོ་རང་AI ནས་མར་ཇེ་ནེ་རེཊ་བྱེད་ཤེས་རྒྱུ་དེ་བྱེད། ཁོ་རང་དཔེ་དེ་ཌེཐ་ལུབ་འདྲ་བོ་ཅིག་ནང་འཛུལ། ཨ་ནི་དེ་ནས་རྦད་དེ་ཁོ་རང་འདི་གང་གཅིག་ཊེ་ནིང་གཅིག་གཅིག་ཊེ་ནིང་ནི་དེ་ག་གི་སེན་སི་ཅིག་མེད་རྒྱུ་ཅིག་ཡོད། ག་རེ་ནས་མགོ་ཚོས་མེད་རྒྱུ་ཅིག་ཆགས་ནས་ནི་རྗེས་ནས་རྦད་དེ་བེད་སྤྱོད་སྐོར་མེད་རྒྱུ་ཆགས་ཀྱི་ཉེན་ཁ་ཡོད་ས་ར་དེ་འདྲ་འགྲོ། འདི་ཁྱེད་རང་གི་ལབ་ཡ་དེ་ཨའི་ཌི་ཡ་ནག་པོ་འདུག་ད་ཁོས་ཁོང་ཚོས་དེའི་ལུབ་ནང་ལ་ཁོ་རང་ཅིག་འགྲོ་བསྡད་ན་ཡང་ར་ཌེ་ཊ་ཕིཌ་བྱས་ཏེ་ཁོ་རང་ཌེ་ཊ་དེ་ཁོ་རང་ཕིཌ་བྱས་ཏེ་ ཁོ་རང་ཌེ་ཊ་ཁོ་རང་ཕིཌ་བྱས་ཆགས་འགྲོ་ར། དེ་ད་དུང་ངས་དེ་མཐོང་སོང་། ག་ལབ་ན་མི་ཁ་ཤས་ཀོན་ཊེན་ཊི་ཁི་རི་ཨེ་ཊར་བྱེད་དུས་ཙམ་པ་ལ་ཡང་རོགས་པ་འདི་ཡོད་རེད། ཁོང་ཚོ་ཚང་མས་ཡང་AI བེད་སྤྱོད་བཏང་བྱས་ཁོང་ཚོ་གིས་ཊེག་སི་ཊི་ཇེ་ནེ་རེཊ་བྱས་རེད། བི་ཌི་ཡོ་ཇེ་ནེ་རེཊ་བྱས་འདི་བྱེད་ཀྱི་ཡོད་འགྲོ་ལ། ད་ག་འདི་བྱེད་ཡོད་ན་ད་ངས་མཐོང་ད་མ་སོང་། ད་ཡིན་ནའི་འདི་འདྲ་བྱས་ད་ལྟ་ཁྱེད་རང་ལབ་ནང་བཞིན་ཌེ་ཊ་འདུག་ཕིཌ་འདྲ་བྱས་ཕར་ར་བཏང་ན་དེ་ཡ་དེ་ཡ་མཚན་པོ་རུ་ཞིག་འདུག་རྗེས་ལ་ཡོང་ནས་ཅིག་ལྟ་དགོས་ཡ་འདྲ་བོ་ཅིག་བྱེད་འདུག་རེད་རེད་རེད། ད་འདི་འདྲ་ལབ་དུས་ཙམ་པ་ད་ང་ཚོ་ད་ལྟ་དུས་ང་ཚོ་གི་ཇེ་ནེ་རེ་ཤན་ད་རྦད་དེ་ཀོན་ཊེན་ཊི་ཚང་མ་AI གིས་ཇེ་ནེ་རེཊ་བྱས། ཚང་མ་ཀམ་པུ་ཊར་འདི་འདྲ་བྱས་ཡོད་རེད། ད་ཡིན་ནའི་ང་ཚོ་གི་པཱ་ལགས་དང་སྤོ་བོ་རྨོ་མོ་ཁོང་ཚོ་གི་ཇེ་ནེ་རེ་ཤན་ད་འདི་འདྲ་ར། ཅིག་ཤོག་གུ་སྒང་ལ་ཡི་གེ་བྲིས་ནས་ཨ་ནི་ཅིག་དེབ་བླུགས་ནས་དེབ་སྒང་ལ་ཕབ་ནས་དེབ་པབ་ལིཤ་བྱས་ནས་འདི་འདྲ་བྱས་ནས་ད་ཅིག་ཀྱང་དེ་དུས་ཙམ་པ་གི་འཛམ་གླིང་འདི་མ་འདྲ་འདྲ་ཆགས་འདུག་ར། འདི་འདྲ་ད་ང་ཚོ་གི་བོད་པ་གི་ད་ཅིག་གཞོན་སྐྱེས་ང་ཚོ་གི་མི་རབས་འདི་གི་ཨ་ནི་སྔས་མ་ན་ནི་གླེང་ཡག་འདྲ་བོ་ག་རེ་ཡོད་ན་འདྲ་བསམ་གི་འདུག་དེ་དངོས་གནས་དྲི་བ་དེ་ནག་པོ་བཏང་ས་རེད། དེ་ང་དངོས་གནས་ང་ཡི་བསམ་བློ་ཞིག་བཏང་མྱོང་། ག་ཚོད་ན་འདི་ཉིད་ལ་ང་གང་ཅིའི་ལས་ཀ་བྱེད་དུས་ཙམ་པ་ལ་ཡ། མཚམས་མཚམས་གཟའ་སྤེན་པ་ཉིན་མོ་དེ་ལ་ཡ་གླིང་སྐོར་འགྲོ་དུས་ཙམ་པ་རྒན་གོག་ནས་མང་པོ་བྱེད་ཀྱི་འདུག་གླིང་སྐོར་ལ་ང་ཀྱི་མ། ཁོང་ཚོ་མཉམ་དུ་སྐད་ཆ་དྲིས་འདི་འདྲ་བྱེད་དུས་ཙམ་པ་འགྲོ་དང་གང་ཅིའི་ནང་བསྡད་པའི་ནས་ལས་བྱེད་རྒན་གོག་རྒན་གོག་ནས་ཡོད་རེད། རྒན་གོག་ཞུ་ཞུ་འདི་ལྟར་དུ་ཕྱིན་མ་ནས་རྒན་གོག་ག་ལ་གང་འཚམ་བྱས་ནས་ཅིག་ཡོད་རེད། ང་ད་ཐུག་རྒྱུ་ཚང་མ་འགྲོ་དྲང་པོ་བཤད་ན་ཡག་པོ་ཞུ་འདི་རྐྱང་རྐྱང་ཐུག་སོང་། ཐུག་དུས་ཙམ་པ་ཚང་མས་ཀྱི་སྐད་ཆ་ག་འདྲ་བཤད་ན་འདི་རེད་ཤག་ད་ང་ཚོ་འདྲ་བོ་ད་རྒན་གོག་རེད། ཀམ་པུ་ཊར་མཁས་པོ་ཤེས་ཀྱི་ཡོད་མ་རེད། ད་བསམ་གྲུབ་རང་ཀམ་པུ་ཊར་ཤེས། ད་མ་འོངས་པ་ཚང་མ་ཁྱོད་ཚོ་ལག་པ་ཡོད་རེད། གཞོན་སྐྱེས་རེད། ད་ཁོང་ཚོ་སྐད་ཆ་བཤད་དུས་མ་ལ་དམའ་ས་བཟུང་བྱས། ཨ་ནི་དམའ་ས་བཟུང་བྱས་ཡང་ཏིས་ཤིག་དེ་འདྲས་མ་རེད་ཤག་ར་སོང་ཟེར་ནས་ལྷག་བསམ་རྣམ་དག་གི་སྐད་ཆ་བཤད་རྒྱུ་དེ་ཡིན་བཤད་ན་སོ་སོ་ཚོར་གྱི་འདུག་མི་གཞན་པ་དེ་གིས་ལྷག་བསམ་རྣམ་དག་མིན་པ་ཡིན་ན་ཡང་སོ་སོ་ལ་ཡང་སྐད་ཆ་དེ་ཡག་པོ་བཤད་རེད། དེ་ལས་ཡང་ཚོར་དུས་ཙམ་པ་ཕི་ལིང་དེ་འཇོག་སོགས་ཤིག་སླེབས་ཀྱི་འདུག་ང་ད་ཕི་ལིང་དུ་ཚང་མ་དཔེ་ཡག་པོ་ཞུ་ལས་འདི་མ་ཟད་ང་རྒན་ལགས་དེ་ལ་དོ་སྣང་སྤྲད་ཞུ་འདུག་དོ་སྣང་སྤྲད་ཞུ་དུས་ཙམ་པ་ལ་ཡ་ཞོགས་ཀས་འོ་ད་ཆུ་ཚོད་ང་མང་ཆེ་ལས་ཁུངས་ལ་ཆུ་ཚོད་7:30་དུ་འགྲོ་ཡོད། ཁ་ཆེ་ང་པྲོ་ཇེཀ་ཁ་ཤས་བྱས་ཨ་ནི་དེ་ག་ལོག་རེད་མ་ཚར་བ་བྱས་ཨ་ནི་དེ་སྔ་པོ་འགྲོ་བའི་འགྲོ་ད་དགོང་དག་ཕྱི་པོ་ཞིག་བསྡད་དགོས་ནི་ཆགས་འདུག་ར། མང་ད་མང་ཆེ་འགྲོ་འདི་རེད། ཨ་ནི་དེ་དུས་མ་རྒན་ལགས་ཁོ་རང་ཚོས་ཞུ་ཞུ་འདུག་ཞུ་ནས་ཨ་ནི་གཅིག་ངས་བྱེད་ཀྱི་ཡོད་ད་ངས་འཇོན་པོ་ཡོད་ད་ངས་བཏང་གི་ཡོད་ལབ་ཡ་གི་ལབ་ཡ་གི་ལུགས་སྲོལ་སྐོར་མི་འདུག་ངས་དངོས་གནས་ཁོ་ར་ད་ཨ་ར་སོང་ཟེར་ནས་གཞོན་སྐྱེས་ཚང་མས་སྦྱང་མ་ཐུབ་ནས་ཉུང་མཐའ་ལས་ང་རང་རང་སྦྱང་གི་ཡིན་བསམ་ཡ་ཤོག་འདི་ང་ཡིད་དབང་འཕྲོག་པོ་ཞིག་བྱུང་ཡ་ཤོག་གཅིག་འདི་ཡིད་དབང་འཕྲོག་པོ་བྱུང་སོང་ར། གཉིས་ཐོག་ནས་ཡིད་དབང་འཕྲོག་པོ་ག་འདྲས་བྱུང་སོང་ལབ་ན། ད་མི་ཁ་ཤས་ཅིག་གིས་ད་ཁྱེད་རང་ལ་ཡིན་པ་བྱས་ཤག་མི་མང་པོ་ཅིག་གིས་ཁྱེད་རང་སྐྱོན་འཛུགས་བྱས་འདུག་ད། སྐྱོན་འཛུགས་བྱེད་དུས་ཁྱེད་རང་ངོས་ནས་དག་སེལ་ཅིག་མ་བྱས་ཤོག་སྐད་ཆ་ཅིག་ཁ་གྲགས་ནས་ངས་བྱས་མེད་ད་ངས་བྱས་མེད་ཁྱོན་ནས་མ་ལབ་ཡ་ཤོག་ད་རྦད་དེ་ས་ལ་འགག་རྩ་ཞེ་པོ་ཆེ་གལ་ཆེན་པོ་ཞེ་པོ་ཆགས་པའི་སྐབས་ལ་ཨ་ནི་གཞི་ནས་གསལ་བཤད་བྱས་ཤོག་ཁ་སང་འདི་འདི་འདྲ་མ་རེད། གནས་ཚུལ་འདི་འདྲ་རེད། གཙང་མ་ཅིག་ཁྱེར་དུས་ཨ་མོ་ས་རྒྱུན་རིང་པོ་ཞེ་པོ་ཞིག་རྦད་སྡུག་རུས་རྒྱབ་བྱས་མི་དེ་ཚོ་གིས་ད་ཞྭ་མོ་ནག་པོ་གཡོགས་པ་ནས་ཅིག་སྡུག་རུས་རྒྱབ་ཐུབ་པ་ནོ་ཨ་ནི་ཧང་སང་ཡ་འགྲོ་ཞོན་གྱི་ཤོག་ད་ཁོང་ཚོ་ལ་འགྲོ་དུས་པ་ལ་ཨ་ད་འདི་བསམ་ཡ་ཤོག་ད་དངོས་གནས་ཁོ་རང་ང་ཡི་དེ་འདྲ་བྱུང་རོགས་བྱུང་ན་བསམ། ངས་འབད་རྩོལ་ཅིག་བྱས་བྱས་པའི་སྐད་ཆ་ཡིན། དེ་ལ་ཡིན་ནི་སོ་སོས་བྱེད་མི་འགྱུར་ཅིག་མི་ཅིག་ང་བྱེད་རེད་ལབ་དུས་པ་ངས་སྡུག་རུས་དེ་རྒྱབ་ཡོད། དེ་ལ་ཞེ་པོ་རང་རྒྱབ་ཐུབ་མ་སོང་། སྐད་ཆ་དྲང་པོ་ལབ་ན་རང་གསལ་བཤད་ཆུ་ཚོད་ཁ་ཤས་ཅིག་ལ་གསལ་བཤད་བྱེད་ཀྱི་ཡོད། ཡང་སྐད་ཆ་དེ་སྡུག་ཅག་ད་བྱེད་ཀྱི་མེད། ཡང་ཡག་པོ་བྱས་ནས་གསལ་བཤད་བྱེད་ཀྱི་ཡོད། འདི་མ་རེད་ད་ཁྱེད་རང་འདི་འདི་ང་འདི་འདི་བྱེད་ཡིན་ལ། ད་ཡིན་ནའི་ང་མི་རབས་རྒན་པའི་རྩ་ནས་འོ་དེ་གཅིག་ཡོང་རོགས་བྱུང་ན་བསམ་གྱི་འདུག་སྡུག་རུས་འཁྱོག་པོ་དེ་གཅིག་དེ་ནས་ངས་བཏང་ཡིན་ངས་བྱས་ཡིན་ལབ་ཡ་དེ་གཅིག་མིན་པ་བྱས། ག་དུས་ནས་སྐྱོན་འདྲ་གཅིག་བྱུང་སོང་ན་སྐྱོན་དེ་ཁོ་རང་གིས་དང་ལེན་ལེན་བཞག་ཤོག་ད་ཁོ་རང་གཞན་པ་ལ་ཨ་ནི་ནང་ལོགས་ལ་བྱེད་དུས་ཙམ་པ་ལ་ཡ་གཅིག་ག་ལ་ལས་ཀ་བྱེད་དུས་ཙམ་པ་དེ་ནས་པོ་ཡིན་ཊི་གསུམ་པ་དེ་ད་ལྟ་འདི་རེད་ཤག་ལས་ཀ་གི་གུ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་གང་ལྟར་གང་མ་གཅིག་བསྐོས་པའི་གཞུག་ལ་ཡ་ཁས་ལེན་བྱས་གང་ལྟར་མཆོང་རྐྱང་རེད་དོ། མཆོང་ནས་གང་ལྟར་དཔེ་ཆ་བཞག་ན་ད་ངས་ཁྱེད་རང་ལ་ཨེག་ཛམ་པལ་དུ་ཞུ་ན། བོད་པའི་ནང་ལ་ཡང་ང་ཚོ་སློབ་གྲྭ་དེ་ཚོ་རྒྱབ་དུས་ཙམ་པ་ལ་ཁོང་ཚོ་སློབ་གྲྭ་རྒྱབ་པའི་གི་ཁ་ར་ད་དེ་རིང་ཁ་སང་ནང་ད་བཟོ་སྐྲུན་གྱི་ཆེད་ལས་འདི་ནི་གི་གུ་ཞུ་མ་རེད། ད་མི་འདུག་གང་ལྟར་འདི་ཁས་ལེན་བོགས་མ་དེ་ཚོ་ལེན་ཁང་པ་ཞིག་རྒྱབ་བཅུག་སྤུ་གུ་དེ་ཚོ་བསྡད་ས་བཟོས་ཞལ་ལག་དེ་ཚོ་ཡོད་པ་བྱས་དེ་འདི་ཅིག་དཀྱིལ་མ་ལ་ད་ང་ཚོ་དེ་གའི་འཚར་ལོངས་བྱུང་རོགས་ད། རྡ་རམ་ས་བོད་ཁྱིམ་ཡིན་ན་རེད། མ་སུ་རི་བོད་ཁྱིམ་ཡིན་ན་གཅིག་པུ་ཅིག་ཡང་མི་རབས་གོང་མ་དེ་ཚོ་འདི་འདྲའི་ཕྱིན་སླེབས་ཀྱི་ཡོད་ར། ད་ཁོང་ཚོ་གི་བློ་ཁོག་འདི་ད་ཅིག་ཡོད་ར། དེ་ཚོ་ང་ཅིག་ བྱུང་རོགས་བྱུང་ན་བསམ་ནས་འདུག་དེ་ལས་འདུག་ཤེས་མི་འདུག་ང་ལས་ཀ་བྱེད་པའི་སྐབས་ལ་མང་ཆེ་འདི་རེད། ག་ནས་མ་ཁྱོད་འདི་བྱེད་ལབ་དུས་ཙམ་པ་ད་སོ་སོ་ཉམས་མྱོང་མེད་དུས་ཙམ་པ་ཁ་ཐུག་ལ་ཡོད་ཡོད་ལབ་དགོས་ཅིག་དེ་ཉམས་མྱོང་མེད། ང་དེ་གཞན་པ་ཞུས་ན་འགྲིག་ཡོད་ན་འགྲོ་བསམ་བསམ་དུས་ད་ད་ལྟ་བསམ་དུས་ཏོག་ཙམ་ངོ་ཚ་ཉེན་འགྲོ་བྱེད་དུས་ངོ་ནས་ཡིན་མེ་ཏོག་གོང་མ་གཏོང་སོང་ད་ང་ཁྱོན་ནས་འགྲིག་མི་འདུག་ང་ད་སློབ་སྦྱོང་མང་ང་བྱས་རེད། དེ་ལས་ཁོང་ཚོ་གི་ལས་ཀ་བྱེད་སྟངས་ཤོར་དེ་ཡིན་མིན་ཞུ་རྒྱལ་ཤོར། ཨ་ལས། ད་གཙོ་བོ་དེ་ག་རེ་ཟེར། ཅིག་ངས་གཅིག་བྱས་ཡིན་གཉིས་བྱས་ཡིན་གསུམ་བྱས་ཡིན་ལབ་དེ་ཨ་ནི་མེད་པ་བྱས་ར། དེ་དང་དང་། དེ་མེད་པ་བྱས་ཨ་ནི་ཅིག་སྡུག་རུས་ཆེ་བོ་བྱས། མ་དེ་ཅིག་ད་ཅིག་བྱེད་དགོས་པ་ཡིན་ནའི་མི་གཞན་དག་གིས་བྱེད་རྒྱུ་དང་ཅིག་ཧ་གོ་མེད་པ་དང་སོ་སོ་ལ་བློ་ཁོག་ཆེན་པོ་བྱས་ནས་བྱས་བཞག་རྒྱུ། ད་ག་རང་ད་ག་རང་ད་ར་སོང་སྐད་ཆ་སྡུག་ཅག་ལབ་ན་ཨོར་སྟོང་བྱས་ནས་བྱས་བཞག་ཡ་ཤོག་རེད། ད་ནོར་འཁྲུལ་ཡོང་གི་རེད། ད་ནོར་འཁྲུལ་100%་ཤེས་ཀྱི་ཡོད་ན་ནོར་འཁྲུལ་ཡོང་གི་རེད། མ་ཤེས་པ་ནི་ནོར་འཁྲུལ་ཡོང་གི་རེད། ནི་ནོར་འཁྲུལ་ཡོང་གི་ཡོད་པ་འཛེམ་བསྡད་པ་ན་ནི་ཡར་རྒྱས་ཁོ་འགྲོ་མ་རེད། རེད་རེད་རེད། འདི་བྱེད་དུས་ཙམ་པ་དང་། ད་ལྟ་ཡང་གཅིག་ག་རེ་བསམ་སོང་ན་ང་ཚོ་ད་ལྟ་ཡང་ང་འགྲོ་ཡིན་ན་འདི་འདྲ་རེད། ད་ང་གཉིས་གཅིག་པ་ར་བུ་ནི་ལས་རེད། ངའི་ཕ་མ་འགྲོ་ཡིན་ན་འདི་འདྲ་ལབ་ད། བསླབ་བྱ་རྒྱག་སྟངས་བརྗོད་ར། ཉམ་ཆུང་ཆུང་བྱེད་ལབ་བརྗོད་ར། ཉམ་ཆུང་ཆུང་བྱེད། མི་ཁ་ཉན། ཨ་ནི་རྒན་ལགས་ཁ་ཉན། ཚུར་ཚང་མ་མི་ཉམ་ཆུང་ཆུང་བྱེད་ལབ་བརྗོད་ར། འདི་འདྲ་བྱས་ནས་འདི་འདྲ་ལབ་ཡོང་དུས་ཙམ་པ་ཡང་འདི་གི་བསླབ་བྱ་འདི་གི་ད་ཡར་ལ་སྤྲད་ན་འགྲིག་མ་རེད། ཡང་ང་རང་གི་བསམ་ཚུལ་བྱས་ན་ཡང་འདི་བསླབ་བྱ་འདི་ཁྱེད་ཀྱིས་ཕྱི་ལོགས་ལ་མར་སླེབས་ར། ད་ཁོར་ཡུག་ཅིག་མ་འདྲ་བ་དཔེ་འགྲོ་ཕྱིན་མཐོ་སློབ་ལ་སླེབས་ནི་རེད། ལས་ཀ་ལ་སླེབས་ནི་རེད། ལས་ཀ་ཚོར་ག་ལས་ཀ་ཡིན་ནི་རེད། ག་བ་ནས་ཅིག་སྤྱི་ཚོགས་ནང་འཛམ་གླིང་ནང་མར་སླེབས་ཡོང་དུས་ཙམ་པ། ངས་བྱེད་ཀྱི་ཡིན། ངས་བྱེད་ཤེས་ཀྱི་ཡོད། ང་འཇོན་གྱི་ཡོད། ང་གཅིག་ཡོད་གཉིས་ཡོད་ལབ་མེད་ཤི་ཉམ་ཆུང་ཆུང་བྱེད་ཆུང་ག་རེ་ཟེར་ག་ལབ་ད། ངས་བྱེད་ཤེས་ཀྱི་མེད། ང་ཡོང་གི་མེད། ང་སོ་སོ་སོ་མ་གཏོགས་བསྡད་བསྡད་ཡ་དེ་གི་ནི་བྱུང་རང་བྱུང་འགྲོ་འོང་པོ་མཐོང་ས་ཡང་འདི་དང་ད་གིན་གཉིས་བར་ལ་ཁྱེད་རང་འདི་ཁྱད་པར་འགྲོ་ཡོད་རེད། དེ་ཁྱེད་རང་གིས་འདི་དངོས་གནས་ཡག་པོ་ཞུ་ལ་ད་དེ་ག་ང་དངོས་གནས་གང་ལ་ཡ་དེ་གྱོང་རག་རྒྱུ་གནས་ཚུལ་མང་པོ་ཡོད། ཁ་སང་ན་ངེད་ཀྱི་ནེ་ཅར་དེ་ད་ལྟ་ཁྱེད་རང་ལབ་ནང་ད་ཆེ་ཅིག་རྒྱབ་ལོགས་དེ་ངས་ཞུ་ར། རྒྱབ་ལོགས་དེ་ང་ལ་ཡ་གལ་སྲིད་ལས་ཀ་ཞིག་བསྐུལ་སོང་ན་ངས་དེ་ལྷག་བསམ་རྣམ་དག་བྱས་དངོས་གནས་ཁོ་ར་ང་ཕྱི་པོ་བདེ་པོ་ནས་དེ་གཉིད་མེད་པ་ནས་ངས་གཉིད་མེད་པ་བྱས་གང་ལྟར་དཀའ་ལས་རྒྱབ་བྱས་འབྲས་བུ་སྟོན་ཐུབ་ངེས་ཤོག་འོ་དེ་འདྲ་ཞིག་བྱས་ཤོག་ད་དེ་ལ་ག་རེ་འདུག་ལབ་ན། མི་གི་དངོས་གནས་རང་གི་ད་ཤོར་ཊརམ་ལ་ར་དུས་ཡུན་ད་ག་རང་ལ་དཀའ་ངལ་དངོས་གནས་ཁོ་འཕྲད་ཀྱི་འདུག་ངས་འཇོན་གྱི་ཡོད་འགྲོ་གི་ད་ང་རང་སོ་སོ་ནས་དེ་རིང་ཁ་སང་གི་མར་ཁེ་ཊིང་གི་སི་ཊ੍་རེ་ཊི་ཇི་ལབ་ནས་ད་སོ་སོ་ཨིན་ཇི་སྐད་ཐོག་ནས་སོ་སོ་སེལ་ཨའུཊ་བྱེད་དགོས་དོ། ངས་ཚོང་ང་རང་ང་རང་བཙོང་དགོས་དོ། ངའི་འཇོན་ཐང་འདི་ཡོད། ང་ལག་འཁྱེར་འདི་ཡོད། ངས་འདི་ཤེས་ཀྱི་ཡོད་ལབ་ནས་འདི་མེད་ན་མིས་ཁྱེད་རང་ལ་ཡར་རྒྱབ་མཁན་མི་འདུག་རེད་རེད། ད་ཡིན་ནའི་མི་དེ་ཚོའི་གྲངས་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན་ལག་རྩལ་དང་དངོས་གནས་ཅིག་ཡོད་པ་བྱས་མི་དེ་གི་གཤིས་རྒྱུད་དང་ཚང་མ་དྲང་པོ་བྱས་ཡག་པོ་བྱས་འདི་ག་ན་འཇོན་ཐང་དང་དངོས་གནས་ཡོད་པ་ན་ཁོ་སྐབས་དེ་ལ་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་ག་ཅི་ལབ་ན། མི་དེ་གིས་ཧ་གོ་གི་མ་རེད། ཁོང་ཚོ་རི་ཁུ་རུཊ་བྱེད་མཁན་དེ་ཚོ་HR་འདུག་ར། ད་ཁོང་ཚོ་ལ་ཡ་དུས་ཚོད་མེད་དུས་ཁྱེད་རང་དུས་ཚོད་བཏང་མ་ཐུབ་ཀྱི་དུས་ཁྱེད་རང་གོ་སྐབས་མང་པོ་ཤོར་འགྲོ་ཡ་ཤོག་ཡིན་ནའི་ཁྱེད་རང་ཉི་མ་གཅིག་གོ་སྐབས་རག་པའི་མཇུག་ལ་ཡ་མི་དེ་གི་གཞན་པ་དང་མ་འདྲ་གི་འོད་སྐོར་རྒྱག་ཡ་ཤོག་ག་ཅི་ལབ་ན་མི་དེ་དངོས་གནས་ཀྱི་དྲང་གནས་ཀྱི་ད་ཕྱི་ནང་གསང་གསུམ་གང་ལྟར་དངོས་གནས་སྐོར་ཚང་བསྡད་རྒྱུ་ཤོག་ར། ཁོ་ག་བ་པོ་ཟི་ཤན་ག་བ་བཞག་པ་ནས་དེ་ནས་འོད་རྒྱབ་ལ་ཡ་ཤོག་ཨ་ནི་དེ་ཚོ་ཏིས་ཨ་ར་སོང་ཐག་དང་མ་སོང་ནས་ཁྱེད་རང་གི་གཅིག་སྒྲུང་ད་ར། རྒྱང་རིང་པོར་འགྲོ་ཐུབ་ཡ་ཤོག་ངས་བྱུང་གི་ཡོད། ངས་བྱེད་ཡོད་ལ་ད་ཏིས་ཡང་རང་སོ་ཤུགས་ཆེན་པོ་དང་ཚོ་ཡག་པོ་འདུག་ཁོང་ཚོ་ཡ་སྤྱི་ཚོགས་ནང་བང་རིམ་མཐོ་པོ་སླེབས་ཀྱི་འདུག་དེ་ལས་གང་འཚམ་ཕྱིན་ནས་ཨ་ནི་དབུགས་ཐང་དུ་མ་སོང་ནས་ཆད་སྐྱོ་འགྲོ་ཤོག་ད་དེ་གང་ཚོ་ཞིག་ལས་ཨ་ནི་དེ་ནས་ཡང་ཞུ་ཐར་སྐྱོ་འགྲོ། ངས་དོ་སྣང་རང་བྱུང་མ་སོང་། སྐད་ཆ་དྲང་པོ་ལ་ང་རང་པར་སོ་ནལ་ཉམས་མྱོང་འགྲོ་ཤོག་ར། དེ་ནས་ད་ལྟ་ཁྱེད་རང་གི་ལབ་ནང་དང་གཅིག་པུ་གཅིག་ཡང་ང་ཡི་ནང་མི་དེ་ཚོས་བསླབ་བྱ་ད་ག་རང་གིར་རྒན་ལགས་ལ་གུས་ཞབས་བྱེད་ཡ། སློབ་གྲྭ་ཕན་ཚུན་མཐུན་སྒྲིལ་བྱེད་ཡ། ཉམ་ཆུང་ཆུང་བྱེད་དགོས་རེད་ལབ་དུས་ངས་ཉམ་ཆུང་ཆུང་འགྲོ་བྱེད་ལབ། མཐོ་སློབ་དེ་བ་ལ་ཡ་རྒྱ་གར་མཐོ་སློབ་ནང་ཉམ་ཆུང་ཆུང་འགྲོ་བྱེད་དུས་ཡང་ཉམ་ཆུང་ཆུང་སྐབས་ལ་ཡང་ཨ་ར་སོང་ཟིན་སྐད་ཆ་སྡུག་ཅག་ཟེར་ན་མགོ་ལ་ཟ་མཁན་ཡོང་གི་ར། འདི་བྱུང་གི་འདུག་འདི་བྱུང་དུས་ཕྱིས་སུ་ང་ད་ནང་ཆོས་ངོ་སྤྲོད་རེ་བྱེད་ལ་ཡ་འདི་འགྲོ་བྱེད་ཀྱི་བཀའ་སློབ་སྐབས་ལ་སྙིང་རྗེ་མོ་ཞེ་པོ་བྱུང་སོང་། དེབ་འདི་ང་སེམས་ནང་ལ་ད་ལྟའི་བག་ཆགས་ཞེ་པོ་བྱུང་སོང་། ང་ཚོ་བོད་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་ཡ་རབས་བཟང་སྤྱོད་དང་ཉམ་ཆུང་ཆུང་དགོས་རེད་ད། ཉམ་ཆུང་ཆུང་དགོས་རེད་ལབ་དུས་ཙམ་པ་ཡིན་ཚང་མས་ཀྱི་ང་ཚོ་མགོ་ལ་ཞོན་བཅུག་བྱས་ང་ཚོ་མོ་སོ་ནས་བེད་ས་ལ་ཡ་འཇོན་ཐང་ཅན་མིན་རྒྱུ་ཅིག་ཡང་ན་སོང་ནས་མི་ཐེབས་ཐེབས་ཅིག་ད་སུ་ཡིན་ན་ཡང་ར་སོང་ནས་ད་སྐད་ཆ་སྡུག་ཅག་ལབ་ན་ད་ག་རེ་བྱེད་ཆོག་ཆོག་འགྲོ་ཅིག་ཨེ་འདྲ་ཡིན་མ་རེད་ལབ་ཤོག་ང་ཚོ་རུས་པ་དེ་མཁྲེགས་པོ་དགོས་རེད་ལབ་ཤོག་སོ་སོ་གི་དངོས་གནས་ཁོ་རང་པི་རིན་སི་པལ་དེ་མཁྲེགས་པོ་བྱས། དངོས་གནས་ཁོ་རང་འཇོན་ཐང་ཡོད་པ་བྱས། དངོས་གནས་ནང་ལོགས་ཀྱི་གདེང་དེ་མཁྲེགས་པོ་བྱས་བརྟན་པོ་ཡིན་རྒྱུ་ཤོག་ད་སོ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 ་རང་ཚུགས་ལྡན་རྒྱུ་ཤོག་ར། ཡིན་ནའི་ཕྱི་ལོགས་ཀྱི་ཀུན་སྤྱོད་དང་མི་མཉམ་དུ་ཨིན་ཊར་ཨེག་ཤན་བྱེད་དུས་པ་དཔེ་སོ་སོ་བྱས་ཡག་པོ་ཞིག་དགོས་རེད་ལབ་ཤོག་ད་འདི་ལབ་དུས་པ་དངོས་གནས་གཅིག་ཏུ་སོ་སོ་སོ་མི་རིགས་ནང་ལ་ཡང་ང་བོད་པ་ཡིན་ལབ་ཡ་དེ་དང་བོད་པའི་མི་རིགས་ཡིན་པ་ཙམ་གྱིས་ནང་ལོགས་སྤོབས་པ་དེ་དང་ར་སོང་སོང་ནས་གཅིག་མཁྲེགས་པོ་ཤོག་དངོས་གནས་དྲང་གནས་ཀྱི་ཡང་ཕྱི་ནང་ག་བ་འགྲོ་གི་ནས་སྤོ་རྒྱག་རྒྱག་བྱས་ནས་གང་ལྟར་སྐད་ཆ་བཤད་ཐུབ་ཡ་ཤོག་ར། དེ་འདྲའི་ཅིག་གི་མཁྲེགས་པོ་བྱས། ཡིན་ནའི་ནམ་ཞག་རྒྱུན་དུ་མི་མཉམ་དུ་འགྲོ་དུས་ཙམ་པ་ལ་གད་མོ་ཞིག་སྐྱོ་བཀྲ་ཤིས་བདེ་ལེགས་དང་གུས་ཞབས་བྱས་ནས་འགྲོ་ཡ་ཤོག་ར། ཉམ་ཆུང་ཆུང་ཞིག་བྱས། འོ་འདི་གི་དངོས་གནས་ཉམ་ཆུང་ཆུང་ལབ་ན་འོ་དེ་འདྲ་ཞིག་དགོས་དོ། ནང་ལོགས་དེ་མཁྲེགས་པོ་ཕྱི་ལོགས་དེ་སོབ་སོབ་ཞིག་རེད་རེད་རེད། ཕྱི་ལོགས་སོ་སོ། ཕྱི་ལོགས་ངེད་ཀྱི་ད་ལྟ་དེ་ན་འདི་བྱུང་སོང་། ད་ལྟ་ཁྱེད་རང་ལབ་ནང་ལྟར་བྱས་བྱས། མང་ཆེ་ཞིག་ལྟོ་ཚོད་ཚ་པོ་འགྲོ་ད་འདི་ཡིན་ན་རྒྱང་རིང་པོ་འགྲོ་ཐུབ་ཐུབ་མི་འདུག་ད་ཤོག་སྐྱིད་མཚམས་ལ་སླེབས་པ་ན་ད་དངོས་གནས་ཉམ་ཆུང་ཆུང་ཏོག་ཙམ་གྱོང་ཞུ་བོར་ད་ཁ་ཅིག་ལས་ཀ་ཚོ་རེ་ཚོ་ཚེ་ད་ཁ་རི་ཁ་ཚེ་ཚང་མ་ཉམ་ཆུང་ཆུང་སྐོར་ལ་ཡ་ད་ར་སོང་ཞེས་བཤད་བདེ་པོ་འདུག་རེད་རེད། ཆེ་ཆུང་ཆུང་རེ་ཞིག་འདི་ཉམ་ཆུང་ཆུང་འདི་ཐག་རིང་པོ་ཞེ་པོ་ཞིག་འགྲོ་ཐུབ་ཡ་ཤོག་རྒྱང་རིང་པོ་ཞེ་པོ་ཅིག་ལ་འགྲོ་ཐུབ་ཡ་ཤོག་དེ་འདྲ་རེད་དོ། རེད་རེད་རེད། རེད་རེད། ད་གལ་སྲིད་ཅིག་པ་ར་དོ་ཅིག་ལ་འདི་རང་དཔེ་ང་སྔོན་མ་སློབ་གྲྭ་འདི་ནས་ཅིག་ཚོར་སོང་ར་ཁར་སོང་དཔེ་ཡག་པོ་ལ་སོང་སྒྲུང་ཅིག་དྲན་པ་སོང་། སྔོན་མ་ང་ཚོ་ཀོ་ལེཇ་རེད། ཀོ་ལེཇ་ལ་ཨ་ནི་ང་ཚོ་ག་རེ་ན་ད་དུས་ཆེན་ཅིག་ལ་རེད། ང་ཚོ་གཞས་འཁྲབ་གཞས་འཁྲབ་ཡ་རེད་ད། པན་ཇ་བི་གཞས་འདྲ་བོ་ཞིག་འཁྲབ་ཡ་རེད་ད་ར། རྒྱ་ཀོ་ལེཇ་ར། ཨ་ནི་པན་ཇ་བི་གཞས་འདྲ་བོ་ཞིག་འཁྲབ་ཡ་རེད་ད། ཨ་ནི་ང་ཚོ་འཛིན་གྲྭ་ནང་ཨ་ནི་ད་གཞས་བསླབ་མཁན་ཅིག་འདུག་ད་ང་ཚོ་གཞས་འཁྲབ་པ་ཡོང་གི་ཡོད་ན་ཚང་མ་ཤོག་ལ་ད་ང་ཚོ་འགྲོ་ཡ་རེད་ར། ང་ཚོ་འགྲོ་རེད་ད། ཨ་ནི་ད་ལྟ་བར་དུ་སློབ་གྲྭ་གི་ག་རེ་ཟེར་ད་ནེ་ཤ་ནལ་ཅེམ་པི་ཡན་ཤིབ་གཞས་འཁྲབ་ནས་ཐོབ་མཁན་ཡོད་ཡ་ལ། མིག་དཔེ་འོང་ལག་པ་བཀྱག་མཁན་འདུག་ཨ་ནི་སློབ་གྲྭ་ག་རེ་སློབ་གྲྭ་ནང་ནས་ཅིག་སི་ཀུལ་ཊིམ་འདྲ་བོ་འདི་འདྲས་འཁྲབ་མཁན་ཡོད་ཡ་ཡོད། ཨ་ནི་སློབ་གྲྭ་ནང་ལོགས་ལ་ཅེམ་པི་ཡན་ཤིབ་ཐོབ་མཁན་ང་གཅིག་པུ་ཞིག་ལག་པ་མ་བཀྱག་མཁན། ང་ཚོ་བཅས་ཐོབ་མྱོང་མེད་ད། ཚང་མ་བཀྱག་ད་བྱུང་ང་དེ་ལས་ནོར་ཡིན་ཟེར་ད་བསམ་ཡ་རྒྱ། ད་ང་གཞས་འཁྲབ་མྱོང་ཡོད་མ་རེད། སློབ་གྲྭ་ནང་འཁྲབ་མྱོང་མེད་ར། ད་ག་ས་ད་གཞས་འཁྲབ་ན་ག་འདྲ་འགྲོ་ཡིན་ན་བསམ་ནས་འགྲོ་ར། ཨ་ནི་འགྲོ་འགྲོ་ཡིན་ཡ། དང་པོ་སླེབས་དུས་ཙམ་མི་40ལྷག་ཙམ་ཡོད་རེད། ད་ང་ཚོ་མི་12ཀྱི་ས་ཆ་མི་ཤེས་ཡོད་མ་རེད། ཨ་ནི་རྗེས་ནས་ད་འགྲོ་འགྲོ་འགྲོ་ཅིག་གཞན་དག་དེ་ཚོ་ཁ་ཤས་ནེ་ཤ་ནལ་ཅེམ་པི་ཡན་ཤིབ་ཐོབ་མཁན་ལ་ནི་རྐང་པ་དེ་ཚོ་ཚང་མ་དེ་ཤིང་སྡོང་སྐམ་པོ་ལས་ཁྲག་ད་ཡ། ཨ་ནི་ད་ང་ཚོ་དངོས་གནས་ཁྲག་ཁ་ལ་དུས་ཙམ་པ་ཨ་ནི་ཅིག་འགྲོ་འགྲོ་འགྲོ་ཊེ་ནིང་ད་ཁོང་ཚོ་ཉི་མ་རེ་ལ་མི་གཉིས་གཉིས་གཉིས་པིག་ཉི་མ་རེ་ལ་མི་གཉིས་གཉིས་པིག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 ་འགྲོ་ད། ང་ལཱ་སི་ཊེན་ད་ལཱ་སི་ཊེན་ནང་པི་ཡ་ཊེན་ནང་ཅིག་ཡོད་རེད། འདི་ནང་བ་ཚོ་འགྲོ་ཐུབ་སོང་ད། ད་ཁོང་ཚོ་ཨ་ཤི་ནོ་ངས་ནི་པིག་སོང་ངས་མ་ད་ཐོབ་ཡིན་ལ། འདི་ལ་དུས་ཙམ་པ་ཨ་ད་རང་འདི་དཔེ་དེ་མ་སོང་ད་གལ་སྲིད་ཅིག་ཐོབ་ཐོབ་དགོས་ན་ཡང་ཅིག་ཁེ་བཟང་འགྲོ་ཅིག་རག་གི་ཡོད། དེ་ནས་ཡང་མུ་མཐུད་ནས་འགྲོ་ཡོང་དུས་ཙམ་པ་ཨ་ནི་གྱོང་རག་གི་ལ་རྒྱ། ཐང་ན་ཐང་ན་གཅིག་སོང་ནས་ཕུགས་རྒྱང་རིང་པོ་ལ་ཡ་གཅིག་བསམ་བློ་བཏང་ཡ་ན་མདུན་གྱི་ཁབ་སོ་དེ་གི་ཁེ་བཟང་དེ་ཚོ་ལ་ཡ་བསམ་བློ་བཏང་སྟེ་སྤྱིར་བཏང་དུ་ང་ཚོ་ཚང་མ་མི་རིགས་སྐད་ཆ་དྲང་པོ་བཤད་ན་ངས་སྐད་ཆ་དེ་འདི་བཤད་ནས་ལན་པོ་རང་མི་འདུག་ག་ཅིག་ང་རང་རང་ཡི་གེ་པར་ཕེག་གེ་མ་ར་ཨ་ནི་དཀའ་ངལ་དེ་འདྲ་ཡོད་རེད། ང་རང་རང་ལས་ཊེམ་པ་ཊེ་ཤན་དེ་ཚོ་ཡོད་རེད། ཅིག་ཁེ་བཟང་འགྲོ་མདུན་ལ་མི་ལ་མཐོང་སོང་ན་ལམ་སང་ཅིག་བྱུང་རོགས་བྱུང་ན་བསམ་ཡ་དེ་འདྲ་ཡོད་རེད། དེ་ལས་ཁོ་བསམ་བློ་གཉིས་པ་བཏང་ཡ་རེད་དོ། བསམ་བློ་གཉིས་པ་ཞིག་བཏང་བྱས་ན་ཨོ་ཁེ་ད་དེ་ངས་བྱས་ན་འགྲིག་གི་འདུག་འགྲིག་མི་འདུག་ཨ་ནི་དེ་ནས་ང་རང་ངས་ཁྱེད་རང་ལབ་ནང་བཞིན་ངེད་ཀྱི་བློ་སྐྱེད་རག་ས་འགྲོ་ཤོག་ར། མིག་དཔེ་ལྟ་ས་དེ་ཚོ་མི་རབས་རྒན་པ་དེ་ཚོ་ཡིན་དུས་གལ་སྲིད་མི་རབས་རྒན་པ་ཞིག་དེའི་སྒང་ཡོད་ན་ཁོ་རང་གིས་ཌི་སི་ཤན་ག་འདྲ་ཞིག་ལེན་གི་རེད་ལབ་ཤོག་ར། ཨ་ནི་དེ་ལ་བསམ་བློ་བཏང་བསྡད་དུས་ཨ་ནི་སོ་སོ་ལ་ཡ་རང་བཞིན་མེད་པ་དེ་གོ་སྐབས་དེ་རག་གི་འདུག་ཤིན་ཏུ་ཨ་ནི་སོང་ནས་མི་ཚང་མ་གཅིག་པ་རེད། མདུན་ལ་ཡ་ཁེ་གྱོང་ཆེན་པོ་ཞིག་སླེབས་པ་དང་ལམ་སང་མི་དེ་གི་ཌི་སི་ཤན་སྐོར་ལམ་སང་འགྱུར་བ་འགྲོ་གི་ར། རེད་རེད་རེད། ད་ང་ཚོ་ད་འདི་འདྲ་བོ་ཆ་བཞག་ན་ད་མི་རབས་རྒན་པ་ནང་ནས་ང་ཚོ་ད་ཅིག་བསླབ་བྱ་ལེན་ཡ་འདྲ་བོ་ཆགས་བསྡད་ཀྱི་ཡོད་ར། ད་འདི་ཙམ་མ་ཡིན་པ་ད་ཅིག་ཡང་སྤྱིར་བཏང་ད་ང་ཚོ་རིག་གཞུང་ལ་དེ་ཅིག་སྔས་མ་ང་ཚོ་རིག་གཞུང་རིགས་ལ་བསྡད་བསྡད་ཀྱི་རེད་མི་འདུག་ཡང་ཅིག་ཁོ་དུས་ཚོད་དང་འགྲོ་གི་འགྲོ་ག་ལེ་ག་ལེ་རིག་གཞུང་འགྱུར་བ་འགྲོ་གི་ཡོད་ར། ད་དེང་སང་ན་གླུ་གི་མཆོད་མེ་སྤར་ནས་འགྲོ་གི་ཡོད་ར། ད་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་ར། དེ་བྱས་ནས་ནི་ཅིག་ད་ཡང་ཅིག་མི་རབས་རྒན་པའི་གི་རིག་གཞུང་ད་ང་ཚོ་ལ་མ་དུ་སྐྱིད་སྡུག་ཆེ་ལེ་གོ་ར། དེ་ནང་ནས་ཀྱི་ང་ཚོ་ལེན་དགོས་ཡ་འགྲོ་ག་རེ་གལ་ཆེན་པོ་འགྲོ་ག་རེ་ག་འགྲོ་ཚང་མ་འགྲོ་དང་ཟེར་ན། ཨོ་ད་ལྟ་ཁྱེད་རང་གི་དེ་པོ་ཡིན་ཊི་དེ་ཡག་པོ་ཞུ་ལ་སོ། དེ་ང་ནམ་རྒྱུན་བསམ་བློ་འགྲོ་སྟངས་དེ་ཟེར་འགྲོ་ཞིག་གཞི་འགྲོ་ཞིང་ཁ་ཅིག་ལ་ན་རིག་གཞུང་ལ་ཡ་དེ་ད་དེ་གང་ངས་བསམ་བློ་ཉི་མ་མང་པོ་འགྲོ་སྟངས་ཡིན་པ། བཏང་དུས་ཙམ་པ་ད་ངེད་ཀྱི་རིག་གཞུང་འདི་རེད་ལ་ན་མཐའ་གཅིག་ཏུ་བཤད་ཐུབ་ས་མ་རེད། དེ་ལ་ང་རང་གི་ཚོར་སྣང་ལ་ཡོད་ར། དེ་འདྲ་ཞིག་ཡོད་འདུག་ན་རིག་གཞུང་དེ་གི་སྲོག་རྩ་འགྲོ་དེ་མ་སོང་ནས། ང་རང་ཚོ་སེམས་རྒྱུད་འདི་ལ་རག་ལས་ཤག་འགྲོ་བསམ་ཡོད་ཤག་ང་ཚོ་སེམས་རྒྱུད་འདི་བེད་སེ་དངོས་གནས་ཞི་འཇམ་བདེ་པོ་ཡག་པོ་བྱུང་ན་ད་འདི་དངོས་གནས་རིག་གཞུང་ངོ་མ་དེ་འདི་གི་རེད་ཤག་ལབ་ཤག་ད་འདི་ཡོང་བའི་ཆེད་དུ་འདི་གི་ཡ་གྱལ་ལ་རེད། ད་ཡན་ག་བྷ་རན་ཆི་འགྲོ་ཤག་ད་འདི་ནང་ལ་ཡ་སྒོམ་རྒྱབ་པ་གང་ཡིན། མཆོད་མེ་ཕུལ་བ་གང་ཡིན། ཡོན་ཆབ་ཕུལ་བ་གང་ཡིན། ད་དེ་འདྲའི་འགྲོ་ཡ་གྱལ་མང་པོ་སླེབས་འདུག་ངས་ག་རེ་བསམ་གྱི་འདུག་ན། དུས་ཚོད་དེ་བསྟུན་བྱས་ཁྱེད་རང་ལབ་ན་ད་འགྱུར་བ་འགྲོ་དགོས་ཡ་ངེས་ཅན། འགྱུར་བ་འགྲོ་དགོས་ངེས་ཅན་རེད། བྱེད་ལུགས་ཀྱི་རྣམ་པ་སྟོན་སྟངས་རེད། བྱེད་སྟངས་བྱེད་ལུགས་རེད། དེ་ཚོ་འགྱུར་བ་འགྲོ་ཆོག་གི་རེད་ལབ་ཤོག་ཡིན་ནའི་དེ་གི་མེན་ཀོར་ཞུ་རང་སོང་སོང་སྲོག་རྩ་འགྲོ་དེ། སེམས་རྒྱུད་བཟང་པོ་དེ་ཞུ་ར། ད་དེ་འགྱུར་བ་འགྲོ་ཉན་མ་རེད་ལབ་ཤོག་ད་དེ་འགྱུར་བ་འགྲོ་དགོས་ན་ད་ང་རང་སོང་ནས་ཚོང་གི་མ་རྩ་དངོས་གནས་དེ་ད་ཡན་དེ་མ་སོང་ནས་ཤོར་རེད་ཤོར་རེད་ཤོག་འདི་འགྱུར་བ་མ་འགྲོ་བས་ན་གཞན་པ་ཕྱིའི་རྣམ་པ་སྟོན་སྟངས་འདི་ག་རེ་ནས་གནང་སྟངས་ཡོད་མ་རེད། ཐ་ན་མཆོད་མེ་མ་ཕུལ་ནའི་འགྲིག་རེད། ཡོན་ཆབ་མེད་ནའི་འགྲིག་རེད། མཆོད་གཤོམ་མེད་ནའི་འགྲིག་རེད་ལབ་ཤོག་ད་ཡིན་ནའི་སེམས་རྒྱུད་བཟང་པོ་དེ་བདེ་ཐང་ཤོར་ར་འདི་མེད་པས་ན་དཔེ་ན་འོ་ས་རེད། འོ་དེ་ངའི་བསམ་ཚུལ། རེད། ད་ང་ཚོ་བོད་པའི་གི་རིག་གཞུང་ད་གལ་ཆེ་ཤོས་གཅིག་དེ་ད་ཉིང་ཁུ་འགྲོ་དེ་ཨ་ནི་སེམས་རྒྱུད་བཟང་པོ་དེ་རེད་ལ་ར། ཐང་ན་ཐང་ན། སེམས་རྒྱུད་བཟང་པོ་སེམས་རྒྱུད་བཟང་པོ་སེམས་རྒྱུད་བཟང་པོ་དེ་ཡས་བྱས། གལ་སྲིད་སེམས་རྒྱུད་བཟང་པོ་མེད་ན་སེམས་རྒྱུད་བཟང་པོ་ཡོང་ཡ་ཆེད་དུ་སེམས་འདུལ་ཐབས་ཞུ་ར། སེམས་འདུལ་དགོས་ཡ་བྱས། ཨ་ནི་འདུལ་ཐབས་ལ་ཡང་འདྲ་མ་འདྲ་ཡོད་ར། འོ་ད་དཔེ་ཆ་ཀློག་པ་གང་ཡིན། ཞལ་འདོན་སྐྱོར་བ་གང་ཡིན། ཨ་ནི་ཕྱག་འཚལ་སྐོར་སྦྱོང་བྱེད་པ་གང་ཡིན། ད་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་འདུལ་ཐབས་རེད་ལབ་ཤོག་དེ་ཚོ་ཚང་མ་འདུལ་བྱས་སེམས་རྒྱུད་འདུལ་སོང་ན་བོད་པའི་རིག་གཞུང་ངོ་མ་དེ་ཁྱེད་རང་ལ་ད་ནས་བཟུང་ཞུགས་ཡོད་རེད་ལབ་ཤོག་ད་སེམས་འདུལ་བ་དང་མ་འདུལ་བ་གཉིས། སེམས་འདུལ་བའི་གི་བོད་པའི་གི་གཞོན་སྐྱེས་གཅིག་དང་སེམས་མ་འདུལ་བའི་གི་བོད་པའི་གཞོན་སྐྱེས་གཉིས་བར་གི་གཅིག་ད། འདི་འདྲ་འདྲ་བོ་ཞིག་ལབ་ན་ཁོ་མི་འདི་འདྲ་ཡོད་རེད། མི་འདི་འདྲ་ཡོད་འདི་འདྲ་ཡོད་ལབ་རྒྱུ། སེམས་མ་འདུལ་ཞིག་འདི་གཅིག་འདི་གཅིག་ལབ་རྒྱུ། སེམས་འདུལ་རྒྱུ་འདི་གཅིག་འདི་གཅིག་ལབ་རྒྱུ་འདི་འདྲ་འདྲ་བོ་ཞིག་ན། ད་ཁྱེད་རང་ང་ལ་འདི་དྲི་བ་འདི་དྲག་པོ་དྲག་པོ་ཞིག་བཏང་ས་རེད་ཤག་ས་ཆ་སྐད་ཆ་ངེད་ཀྱིས་ང་རང་ལ་དཔེ་བཞག་བྱས་ཅིག་བཤད་ན་ར་ང་རང་མྱོང་ཚོར་བྱུང་རྒྱུ་ཞིག་ང་རང་མྱོང་ཚོར་ལ་འདི་བྱུང་སོང་། དེ་ཉིན་ལ་ཡང་ང་ལྡི་ལི་ལ་ཡ་ལས་ཀ་བྱས་ཏེ་ཨ་ནི་དེ་ནས་སྟོང་པ་ཏིས་བསྡད་ཡིན་པ། སྟོང་པ་བསྡད་དུས་ཙམ་པ་ལ་ཡ་ཨ་ནི་དེ་དུས་ཙམ་པ་ང་ཨ་རག་བཏུང་པ་གང་ཡིན། ཐ་མག་བཏུང་པ་གང་ཡིན། ཨ་ནི་དེ་ནས་ཅིག་འདི་འདྲས་ཀྱི་ཏིས་ཞིག་སྤྱོད་པ་འདི་འདྲ་མང་པོ་ཡོད་དུས་ཙམ་པ་ཨ་ནི་སྐུ་སྐྱེས་མ་འདི་འདྲ་མ་འདྲ་ཐུག་དུས་ཙམ་པ་ལ་ཡ་སོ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 ་འདོད་པ་ཞེ་པོ་སླེབས་ཡོད་ད། སྐུ་སྐྱེས་མ་དེ་ང་ལ་བྱུང་རོགས་བྱུང་ན་བསམ་བྱས་ནི་ཕར་རྣམ་པ་སྟོན་སྟངས་ག་འདྲས་སྟོན་དགོས་ཡིན་ན། ཁ་པར་ཨང་གྲངས་དེ་སློང་པ་གང་ཡིན། མཚན་མཚན་གང་ཕར་ཚུར་མེ་སེ་ཇི་ཕར་ཚུར་བཏང་རེས་བྱས་པ་གང་ཡིན་ན། བཏང་ཡས་དེ་ཀུན་སློང་དེ་མ་སྐད་ཆ་དྲང་པོ་བཤད་ན་ད་ངོ་ཚ་མེད་པ་སྐད་ཆ་ཁ་རི་ཁ་ཐུག་འདྲ་བཤད་པ་ཡིན་ན་རྡོག་རྡོག་འདོད་པ་སྤྱོད་ཡས་དེ་རེད་དོ། ད་འདོད་ཆགས་འདོད་པ་སྤྱོད་ཡས་ད་འདི་གི་ཀུན་སློང་དེ་ང་ལ་ཡ་སྔོན་མ་ཡིན་ན་ཤུགས་ཆེན་པོ་ཞུགས་ཡོད། ད་ད་ལྟའི་མེད་ལབ་མེད། ད་ད་ལྟའི་ཡོད་ད། ད་ཡིན་ནའི་ད་ལྟ་དེ་ག་རེ་འདུག་ལབ་ན་ཨ་ནི། སྒོམ་འདྲ་བོ་རྒྱབ། རྒན་ལགས་ཀྱི་གསུང་ཆོས་འདྲ་བོ་ཉན། རྒྱལ་བ་རིན་པོ་ཆེའི་གསུང་ཆོས་འདྲ་བོ་ཉན། ཨ་ནི་དེ་ནས་སོ་སོའི་ངོས་ནས་བསམ་བློ་བཏང་། འདི་འདྲ་བྱེད་དུས་ཙམ་པ་ལ་ཡ། ཚོར་བ་དེ་སླེབས་ཀྱི་འདུག་དེ་ལས་ངས་བསམ་བློ་ཞིག་བཏང་དུས་ཙམ་པ་ག་འདྲ་བཏང་ན། ཨོ་ད་ངས་སྐྱེ་བ་སྔ་ཕྱི་ང་རང་ཏིས་ཞིག་ད་མཐོང་ཡོད་མ་རེད། དེ་ལ་ང་ཁས་ལེན་མཁན་གྲངས་ཤིག་རེད། དེ་འདྲ་ཡིན་དུས་ཁོ་རང་ངེད་ཀྱི་ཕ་མ་ཡིན་ཟེར། ད་དེ་འདྲའི་དུ་མ་བྱུང་བ་ནས་བུ་མོ་དེ་ལས་ནང་མི་ཡོད་རེད། བུ་མོ་དེ་ད་ག་རེ་ཟེར་མོ་ཟེར་ནས། ཁོ་རང་ལས་གང་དྲག་དྲག་ཅིག་དང་གང་བཟང་བཟང་ཞིག་བྱུང་རོགས་བྱུང་ན་བསམ་ནས་ཁོ་རང་ཡང་བདེ་བ་ཞིག་བསྐྲུན་ག་ལས་སྐོར་འདི་ག་ངས་བསམ་བློ་སྡུག་ཅག་ཞིག་འཁྱེར་བྱས་ཁོ་རང་ལ་ཡ་ཕན་མ་ཐོགས་ནས་ད་གནོད་སྐྱེལ་སོང་ན་ཨ་ནི་ཁྱེད་རང་ལ་ད་ས་རེད་ལབ་ཤོག་ཁྱེད་རང་ད་ང་ཡོད་པ་བས་ན་ངེད་ཀྱི་ཤ་སྤངས་པའི་སྐད་ཆ་རེད། ཨ་རག་སྤངས་པའི་སྐད་ཆ་རེད། ཐ་མག་སྤངས་པའི་སྐད་ཆ་རེད། ཨ་ནི་ལོ་4་ཙམ་ད་ངེད་ཀྱི་ད་ད་ལྟ་ལོ་བཞི་པ་འགྲོ་གི་རེད། ད་སྒོམ་འགྲོ་ཙམ་མ་འགྲོ་བརྒྱབ་ནས་འདི་འགྲོ་བྱས་པའི་གི་ཨ་ནི་དགོས་པ་ཚང་གི་འདུག་བས་ལབ་ཤོག་ཁྱེད་རང་གིས་དཀའ་ལས་དེ་འདྲས་བརྒྱབ་བྱས་ཨ་ནི། ད་ད་ལྟ་འདི་ཞིག་སླེབས་པ་དང་འདི་བྱས་ན་ང་འདོད་པ་དེ་སླེབས་འདུག་སྐད་ཆ་དྲང་པོ་ཡིན། ད་ཡིན་ནའི་ལས་འདོད་པ་སླེབས་ནའི་ལས་ཁོ་འདོད་པ་དེ་མ་སྟོན་ཡ་ཤོག་སོ་སོ་ཚོད་འཛིན་ངང་བཞག་བཞག་ཤོག་ད་འདི་ཕལ་ཆེར་ད་ཁ་ཕྱོགས་བཟང་པོ་ཅིག་ལ་འགྲོ་གི་མེད་འགྲོ་བསམ་གྱི་འདུག་ར། རེད་རེད་རེད། ད་གལ་སྲིད་ད་ཅིག་སེམས་ཁར་ས་སེམས་ཞི་དུལ་མེད་རྒྱུ་འགྲོ་གྱིན་པ་ན་ག་འདྲ་འགྲོ། ད་ཅིག་འདོད་པ་ཆེན་པོ། སེམས་ཞི་དུལ་མེད་རྒྱུ་འགྲོ་དོན་ལ་འཛོམས་པ་ལ་ཡ་ཨ་ནི་ད། སྐུ་སྐྱེས་མ་མཉམ་དུ་ལ་ཡ་ད་ཨ་ར་སོང་ནས་མི་ཁྱིམ་ཐབ་ཟིན་པའི་ཆེད་དུ་ནི་ཡིན་ན་སྐད་ཆ་ཁག་ཁག་རེད། ཁྱིམ་ཐབ་ཟིན་རྒྱུ་མེད་པའི་སྐབས་ལ་ཡ་དེ་འདྲའི་འགྲོ་བྱུང་གནས་ཚུལ་འདི་ལྷག་ཡ་འགྲོ་ད། ཕི་ཆུང་ངོ་ལ་ཡ་ག་ལ་ཨ་ར་སོང་ནས་ནང་མི་ཡོད་མེད་ལ་མ་ལྟ་བ་ཞིག་བྱས་ནས་ཆགས་པ་འདི་འདྲ་བྱུང་ཡ་འགྲོ་ད། ངས་སྐད་ཆ་འདི་རེད་ད། ཨ་ར་སོང་ཙང་སྐད་ཆ་རྡོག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 ་དོན་ཚ་ལབ་ཡིན་ན་ར། འདི་འདྲ་བྱུང་ཡ་འགྲོ་ད། མི་བཟའ་ཚང་དཀྱིལ་མ་འཛུལ་ཡ་འགྲོ་ད། ཨ་ནི་མི་ཞི་དུལ་ཞིག་དཀྱིལ་མ་ལ་ཡ་ཁ་མཆུ་ལངས་ཡ་འགྲོ་ད། དཀྲུག་ཤིང་རྒྱབ་ཡ་ད། ད་དོན་ཚ་ཚང་མ་སེམས་མ་དུལ་བའི་གནས་ཚུལ་དོན་ཚང་མ་ད་འདི་རུ་མངོན་གསལ་དོད་ཤོས་འགྲོ་ཞིག་འོ་དེ་གི་སྤྱིར་བཏང་སེམས་མ་དུལ་བའི་གནས་ཚུལ་དང་ར་སོང་ད་ལྟ་སྤྱི་ཚོགས་ནང་ལ་མཐོང་དང་མཐོང་བཞིན་པ་འགྲོ་ཞིག་རེད་དོ། རེད་རེད། ད་སེམས་ཞི་དུལ་བྱས་ཏེ་ད་ང་ཚོ་ཅིག་མི་རབས་གསར་བའི་མི་རབས་གསར་ལ་དེ་བཞིན་མི་རབས་རྙིང་པ་གི་ནང་ལ་ཁྱེད་རང་གི་དཔེ་ལྟ་ས་ཡོད་རྒྱུ་འགྲོ་རྒྱུ་མཐོང་གི་འདུག་ཡང་མིན་ན་འདི་ཅིག་ད་ང་ཚོ་སྤྱི་བཏང་ལ་འོ་ད་མི་རབས་རྒན་པ་གི་མི་རབས་གཞོན་པ་ལ་མར་ནི་རྩིས་སྤྲོད་རྩིས་ལེན་བྱེད་ཡ་གི་ད་ཅིག་བསླབ་བྱ་མང་པོ་ཡོད་ར། རེད་རེད། ནས་ཡང་ང་ཚོ་ཅིག་ད་མི་ཚོ་བསམ་མི་སོ་སོ་སྒེར་ལ་བཤད་བཤད་ན་སོ་སོ་གི་པཱ་ལགས་ཨ་མ་ལགས་དེ་ཞེ་པོ་ཡིན་བསམ་ཡ་ཅིག་ཡོད་ར། ཞེ་པོ་ཡིན། པཱ་ལགས་ཨ་མ་ལགས་ཀྱི་དེ་ཅིག་རྩ་ཆེན་པོ་ཡིན། ཁོ་ཚོ་ང་ཚོ་ལ་བསླབ་བྱ་དེ་ཅིག་ཅིག་ཡིན་ན། ཡང་ཅིག་ང་ཚོ་འདི་ལྟ་དུས་ཙམ་པ་ང་ཚོ་ག་རེ་བྱེད། ང་ཚོ་ད་ལྟ་ད་གུ་གལ་མེབ་འགྲོ་གྱིན་པ་ན་ཆུ་དེ་མི་གི་ལ་པིན་དེ་ཌོབ་བྱས་ར། ཆུ་སི་ཊྲེཊ་ཝིའུ་ཅིག་ཀུན་ལྟ་དོ་ར། གལ་སྲིད་ཁྱོད་ཀྱིས་ཛུམ་ཨའུཊ་བྱས་ནས་འཛམ་གླིང་ནས་ཀྱི་མར་ལྟ་ཡོང་དུས་ཙམ་པ་ཡང་ཅིག་རང་གི་སོ་སོ་གི་པཱ་ལགས་ཨ་མ་ལགས་དེ་ཡང་ཅིག་གང་ཟག་ཨ་ནི་ཅིག་ག་ལ་འོ་རེད། སྐྱོན་དང་ནོར་འཁྲུལ་གྱི་ཁེངས་བསྟན་རྒྱུ་ཨ་ནི་གང་ཅིའི་ཐོག་ནས་ཡོང་རྒྱུ་ཡིན་དུས་ཙམ་པ་ཨ་ནི་ཅིག་ང་ཚོ་གི་འདི་འདྲ་ཡིན་དུས་ཡིན་ཆོག་གི་རེད། ད་རེད་ལབ་དགོས་མ་རེད། ད་ཡིན་ཆོག་གི་རེད། དེ་ནང་བཞིན་ང་ཚོ་མི་རབས་རྒན་པ་དེ་ཚོ་དཔེར་ན་ད་ག་རང་ཅིག་སེམས་ཞི་དུལ་མེད་རྒྱུ་ཨ་ནི་དེ་སེམས་ཞི་དུལ་གྱི་རིག་གཞུང་དེ་ང་ཚོ་ལ་མར་ཨ་ནི་ཅིག་པ་སི་བྱེད་མ་ཐུབ་མཁན་ཅིག་ཡོང་ཡིན་ཆོག་གི་རེད། ཨ་ནི་ཁྱེད་རང་གི་བསམ་ཚུལ་འདི་ད་ཅིག་འདི་འདྲའི་མི་རབས་རྒན་པ་དང་གཞོན་པ་གཉིས་བསྡུར་སོང་བ་ན་མི་རབས་རྒན་པ་ལ་འདི་འདྲའི་གི་མར་ཨ་ནི་ང་ཚོ་ལ་བརྒྱུད་སྤྲོད་བྱེད་ཡག་གི་ནུས་པ་དེ་ཡོད་པ་ནུས་པ་ཤུགས་ཆེ་ཡོད་པ་མཐོང་གི་འདུག་ཡང་མིན་ན་ཅིག་ད། ཁོང་ཚོ་གི་ལག་ཆ་འདུག་ལག་ཆ་དེ་ང་ཚོ་ཁོང་ཚོ་ལག་པ་ལེན་ཡ་འདུག་ཡིན་ན་ཡང་ཅིག་ཡོད་མེད་དེ་ཞེ་དྲག་མ་ཚོ་ལ་རེད། ག་འདྲ་རེད། ཨོ་དེ་ཁྱེད་རང་གི་སྐད་ཆ་དེ་ཡག་པོ་ལབ་སོང་། དེ་ང་ལ་དེ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། སྐད་ཆ་དྲང་པོ་ཡིན། ང་དེ་ནས་ཡང་རྒྱ་གར་བསྡད་དུས་ཙམ་པ་ང་རང་བསམ་བློ་བཏང་གི་ཡོད། བསམ་བློ་བཏང་། འདི་དམིགས་བསལ་ཀོ་ཝིཌ་དཀྱིལ་མ་ལ་ད་ངས་30་འདྲ་བོ་མང་པོ་ཉལ། སོ་སོའི་ངོས་ནས་དུས་ཚོད་མང་པོ་ཞིག་རག་དུས་ཙམ་པ་ལ་ཡ་བསམ་བློ་མང་པོ་བཏང་། ཨ་ནི་འདི་རུ་བྱས་ཏེ། འདི་དེ་དུས་ང་ལ་ཡ་ག་རེ་ད་ང་རང་རང་གི་བསམ་ཚུལ་མིན། སྐད་ཆ་དྲང་པོ་བཤད་ན་ངེད་ཀྱི་དེ་རིན་པོ་ཆེ་གཅིག་གི་གསུང་ཆོས་ཟེར་ན་ངེད་དེ་གོ་བྱས་ང་རང་རང་གི་སེམས་ནང་ལ་འགྱུར་བ་ཞུགས་འགྲོ། ག་རེ་འདུག་ལབ་ན། ཁྱེད་རང་གིས་མི་གཞན་པ་ཅིག་ལ་ཡ་སྐྱོན་ཞིག་མཐོང་དགོས་ན། སྐྱོན་མཐོང་ཡ་100%་རེད་ལབ་ཤོག་ག་ཅི་ན་མི་ཟེར་མཁན་དེ་ལ་སྐྱོན་མེད་པ་ཅིག་ཡོད་མ་རེད་ལབ་ཤོག་འཛམ་གླིང་འདི་ནང་ལ་ཡ་མི་རབས་རྙིང་པ་ཡིན་ན་རེད། མི་རབས་གཞོན་པ་ཡིན་ན་རེད། ད་ཡིན་ནའི་ལས་ཁྱེད་རང་གིས་ལེགས་ཆ་དེ་ལེན་ཐུབ་སོང་ན་དེ་ཁྱེད་རང་ལ་ཁེ་བཟང་རེད་ལབ་ཤོག་ཁྱེད་རང་ལ་སྐྱོན་དགོས་ན་སྐྱོན་ལེན་ཤོག་ཁྱེད་རང་ལ་ལེགས་ཆ་དགོས་ན་ལེགས་ཆ་ལེན་ལབ་ཤོག་ད་ང་འདྲ་བོ་ཡིན་ན་ཧམ་པ་ཆེན་པོ་རེད། ང་ལ་སྐྱོན་མ་དགོས། ང་ལ་ལེགས་ཆ་རྐྱང་རྐྱང་ལྟ་གི་ཡིན་ལབ་དུས། ཨེ་བི་ཇོ་མི་རབས་རྒན་པའི་ལེགས་ཆ་དང་མཚུངས་ལབ་དུས་ང་ལ་རེད་བློ་སྐྱེད་ཞེ་པོ་རག་ཡ་ཤོག་ཁེ་བཟང་ཞེ་པོ་བྱས། ད་མ་ཐག་ས་ལས་ང་ཁོང་ཚོ་གི་སི་ཀིལ་དེ་མ་ཤེས་པས་ནས་ང་རང་རང་གང་ཟག་སྒེར་ལ་སེམས་པ་དཔེ་སྐྱིད་པོ་ཡོང་རྒྱུ་ཤོག་ག་ཅི་ན། ཕ་གི་རོགས་པ་དེ་ལྟ་ནས་རོགས་པ་དེ་གི་ཡག་ག་རྐྱང་རྐྱང་མཐོང་། མི་རྒན་པ་དེ་མཐོང་དུས་དེ་གི་ཡག་ག་རྐྱང་རྐྱང་མཐོང་། འདི་ཡག་ག་འགྲོ་སྡུག་འགྲོ་མཐོང་པ་ནས་སྡུག་ད་ཡོང་ཆོག་གི་རེད་ལབ་དུས་ང་རང་རང་སེམས་ནང་ལ་ཡང་ཞི་བདེ་བག་ཕེབས་སླེབས་ལས་དགེ་མཚན་ཆེན་པོ་ཡོང་ཤོག་འོ་དེ་གི་མི་རབས་རྒན་པའི་ས་ནས་ལས་གཞོན་པ་དེ་ཚོ་ཡང་དངོས་གནས་རིགས་དྲང་པོ་བཤད་ན་ད་ལྟ་ང་ཐུག་རྒྱུ་ཡིན་ན་ཚང་མ་ལོ་ང་རང་ལས་ཡག་ག་འགྲོ་རྐྱང་རྐྱང་མཐོང་སོང་། ཡང་འདི་ངས་དམའ་ས་གསུངས་པ་མིན། ཁ་ཅིག་ལ་ང་ཏིས་སྐད་ཆ་བཤད་དུས་རོགས་ད་དུང་ཚང་མ་ཡག་ཉོག་གོ་གི་ཡོད་རེད། དེ་ལས་ང་གཏིང་ལས་དཔེ་ཡག་པོ་ཁྱོན་ནས་མེད། སྐད་ཆ་དྲང་པོ་ངའི་སེམས་གཏིང་གཏིང་དེ་ཁྱེད་འདྲ་ཞུས་མེད། ང་རང་རང་གི་ཚོར་གི་ར། ངས་ད་ལྟ་འདི་ནང་ལ་ཁྱེད་རང་མཉམ་དུ་སྐད་ཆ་བཤད་དུས་རྣམ་པ་སྟོན་སྟངས་དེ་ཏིས་བུ་ཡག་པོ་འགྲོ་ཞིག་དང་བསམ་ཤེས་ཆེ་ཉོག་གོ་ཞིག་རྣམ་པ་སྟོན་གོ་རེད། དེ་ལས་གཏིང་ནང་ལོགས་ལ་ཁྲ་ཁྲ་སིང་སིང་གང་ཚོད་མེད་དེ་ང་རང་རང་ཚོར་བསྡད་ཤོག་ཁ་ཅིག་ན་སྒོ་ཁྱིམ་སྙིང་རྗེ་མོ་ཞིག་སླེབས་སོང་ན་ངའི་སེམས་ནང་ག་རེ་འགྲོ་གི་མེད་དེ་ངས་ཅིག་ལས་དེ། དེའི་འགྲམ་དེ་མོ་ར་རྫིག་པོ་ཞིག་འགྲོ་སོང་ན་ངའི་སེམས་ནང་ག་རེ་སླེབས་མེད་དེ་ངས་ཚོར་བསྡད། འོ་ནི་དེ་ངས་དེ་ཚོའི་ཚོར་སྣང་དང་གཞི་བཟུང་བྱས་ན་ང་ད་དུང་ལས་པ་ས་ཁྲ་ཁྲ་སིང་སིང་རང་རེད་མ་གཏོགས་གལ་པོ་ཞིག་ཚང་མ་ཡོད་མ་རེད། ད་ནི་ངེད་ཀྱི་མཐོང་སྟངས་ད་རང་ཡིན། ལྟ་སྟངས་འགྲོ་ཤོག་ར། རྒན་པའི་རྩ་ནས་ཡག་ཞིག་ནས་གཞོན་པའི་རྩ་ནས་ཡག་ཞིག་ནས་ཡག་ལ་ལེན་བྱས་ང་རང་ཡིན་ད་ར་སོང་སོང་ནས་མ་ཤི་བར་དུ་ལ་ཡ་ག་འདྲ་ཡར་རྒྱས་བཏང་བྱས་འབད་རྩོལ་བྱས་བསྡད་ཤོག་ར། རེད་རེད་རེད་རེད། དེ་ད་ཡང་ལྟ་སྟངས་དཔེ་སོ་སོ་གྱི་ཧམ་དེ་ད་སྒྲུང་རྙིང་པ་ཅིག་ཡོད་ར། ཁྱོད་glass half full དང་half empty ལབ་ཀྱི་རེད། དེ་ལྟ་སྟངས་དཔེ་ཆེན་པོ་རེད་ད། དེ་དཔེ་དེ་ཡག་པོ་ཤ་སྟག་ཅིག་དེ་དཔེ་half empty half full། དེ་འདྲ་ཡིན་ཙང་ད་ཡང་ཅིག་ད་ལྟ་སེམས་ཞི་དུལ་ཡོང་ཡག་གི་ད་ཁྱོད་རང་ད་གིན་གསུངས་སོང་ག་རེ་ཟེར། ཨ་ནི་མི་རབས་རྒན་པ་ལག་པ་ནས་tools མང་པོ་ཅིག་ང་ཚོ་རག་གི་འདུག་ལ་ཡོད་ར། ང་ཚོ་ཁོང་ཚོ་མང་པོ་ཅིག་ཁོང་ཚོ་ལག་པ་ནས་མང་པོ་ཞིག་ལེན་ཡག་འདུག་དེ་ནི་ད་ཅིག་tools ནང་ནས་ད་ཅིག་སེམས་ཞི་དུལ་ཆགས་ཀྱི་tool ཡག་ཤོས་འདྲ་བོ་ཅིག་ད་གཅིག་འདྲ་བོ་ཁྱེད་རང་གི་སོ་སོ་གི་prefer སོ་སོ་གི་ད་ཁ་ཉེ་ཤོས་ཀྱི་tools འདྲ་བོ་ག་འདྲ་མཐོང་ག་འདྲ་ཆགས་ཀྱི་ཡོད་རེད། ད་རང་ད་tool ད་མང་པོ་ཡོད་ཆོག་འདུག་ར། ཡིན་ནའི་ང་རང་རང་གི་ད་ཁྱེད་རང་གི་གཅིག་བཏོན་ཡོང་པ་འདྲ་བོ་ད་ང་རང་རང་ལ་གཅིག་བྱས་ཨ་ནི་ཕན་ཐོགས་ཤོས་ཤིག་ག་རེ་འདུག་ལབ་ན་འདི་འདུག་དབུགས་ལ་ཡ་བསམ་བློ་བཏང་ཡག་ཤོག་ར། དབུགས་སོ་སོ་དབུགས་སོ་སོ་རང་གི་ང་མི་གཅིག་མཉམ་དུ་རྩལ་རྒྱབ་བྱས་ད་ང་གཉིས་མཉམ་དུ་ལབ་རེས་ཐུག་བྱས་ད་རླུང་ཟ་བསྡད་ཡོད་རེད་ད། རླུང་ཟ་བ་དང་ལམ་སང་ཁོ་རང་ངེད་ཀྱིས་ཁོ་རང་ལ་ལྟ་བསྡད་ཡོད་རེད། དེ་ལས་མི་དེ་ངས་ཁོ་རང་ལྟ་བསྡད་དེ་ལས་ངའི་སེམས་ནང་ལ་ཡང་ངས་ང་རང་དབུགས་ལ་ལྟ་བསྡད་ཤོག་དབུགས་དེ་ད་དབུགས་དེ་ལ་ལྟ་བསྡད་དུས་མ་ནི། དབུགས་དེ་ལྷོད་ལྷོད་འགྲོ་ཞིག་ད་ང་དབུགས་བཏང་གི་འདོད་ཡོད་མི་འདོད་ད། དབུགས་དེ་བཏང་གི་འདོད་ཡོད་མི་འདོད་ལྟ་དུས་ཙམ་པ་ལ་གང་འཚམ་ཅིག་ནས་མཚམས་མཚམས་ད་མང་པོ་སྦྱོང་བརྡར་བྱས་ན་ག་རེ་སླེབས་འདུག་ལབ་ན། ཉི་མ་ང་རྒན་ལགས་ཀྱི་གསུང་ཆོས་ངའི་རྒན་ལགས་ཞུ་ཡོད་ད་ལྟ་ཁེ་ན་ཌ་ཞུ་ཡོད་རེད། ཁོ་རང་གི་གསུང་ཆོས་ནང་ལ་ཁོ་རང་འདི་གསུངས་སོང་། གལ་སྲིད་ཁྱེད་རང་ཏག་ཏག་བྱུང་གི་འདུག་ན་ཨ་མཆོག་ནས་སིང་སྒྲ་ཞིག་རྒྱག་གི་རེད་ལབ་ཤོག་སིང་ལབ་ཤོག་དེ་དུས་ཙམ་པ་ཨ་ནི་ཁྱེད་རང་གི་སེམས་ནང་འདི་ཏག་ཏག་ཁྱེད་རང་གཟུགས་པོའི་ནང་སེམས་འདི་ཚང་པའི་རྟགས་སྟོན་གྱི་རེད་ལབ། ང་སིང་ལབ་དེ་ཉི་མ་སླེབས་མྱོང་། ཡིན་ནའི་དེ་སླེབས་དུས་འདི་མ་རེད། མི་མཉམ་དུ་རྩལ་རྒྱབ་དུས་མ་རེད། ང་རང་རང་གཅིག་པོ་བསྡད་དུས་ཙམ་པ་ཨ་ནི་ཅིག་དབུགས་དེ་གང་བསམ་བློ་བཏང་བསྡད་དུས་སིང་ལབ་ཞིག་སླེབས་ཀྱི་འདུག་ར། འོ་དེ་གི་བྱས་ཙང་ད་ཁྱེད་རང་དེ་སྔ་ལ་ངས་ཁྱེད་རང་ལ་ཡང་སྣོན་པ་ཅིག་ཞུས་པ་ནི་འདི་འདུག་ཐེངས་མ་གཅིག་ག་རེ་ལྟད་མོ་འདྲ་ཞིག་ལྟ་ཡིན་ན་གང་ཞིག་གང་ལྟར་ང་ལ་ཡ་མཐོ་སློབ་ནང་ལ་ནི་སྐུ་མཁྱེན་མ་དཔེ་གཅིག་ལས་གཅིག་མཛེས་དོ། ད་བུ་མོ་ཚང་མ་མཛེས་རེ་མཛེས་མཛེས་རེ་ཞིག་ད་དྲང་པོ་བྱས་ན། འདི་ཡོད་དུས་ཙམ་པ་ལ་ཡ་ཨ་ནི་པད་སྐོར་མཚམས་མཚམས་ལ་ཡ་འདི་སླེབས་འདུག་སོ་སོ་ད་འདོད་པ་དེ་འདོད་ཆགས་དེ་ཤུགས་ཆེན་པོ་ཞིག་སླེབས་ཤག་ཧོབ་ཧོབ་ཅིག་ལ། ད་སླེབས་དུས་ཙམ་པ་ཨ་ནི་བྱས་ན་སྐྱེ་སྒོ་གསུམ་དུ་ཉལ་ཁང་ནང་འགྲོ་སྐྱིལ་རུམ་དེ་བསྒྲིགས་ཨ་ནི་དབུགས་སྒང་ལ་སྒོམ་རྒྱབ་བསྡད་ཡོད། དབུགས་སྒང་སྒོམ་རྒྱབ་དུས་ཙམ་པ་ལ་ཡ་ཨ་ནི་ད་ཅི་དེ་རྦད་དེ་རང་མཚམས་མཚམས་འདོད་པ་དེ་སླེབས་སྟངས་དེ་ཡ་མཚན་པོ་ཞིག་འདུག་ཁ་ཅིག་མཚམས་མཚམས་དབུགས་སྒང་ལ་ཡང་སྒོམ་བརྒྱབ་པ་ཙམ་གྱིས་འདོད་པ་དེ་ག་ལ་གང་འཚམ་ཆགས་འདུག་མཚམས་མཚམས་འདོད་པ་དེ་intense ཞེ་པོ་སླེབས་འདུག་ད་རྦད་མཚམས་མཚམས་ཞེ་པོ་intense སླེབས་དུས་ཙམ་པ་ཨ་ནི་དབུགས་སྒང་སླེབས་དུས་ཙམ་པ་ལ་ཞེ་པོ་སླེབས་མི་འདུག་དེ་ལས་ནི་མུ་མཐུད་རྒྱུན་འཁྱོངས་བྱས་ནས་ཏོག་ཙམ་བསྡད་པས་ན་ཁོ་འདོད་པ་དེ་བསྡད་ཀྱི་འདུག་དེ་ལས་འདོད་པའི་ངར་ཤུགས་ཤོར་ལ་ཉི་མ་ངར་ཤུགས་དེ་བསྡད་ཀྱི་མི་འདུག་ངར་ཤུགས་དེ་ཏོག་ཙམ་ཆག་བསྡད་ཤོར། ཁོ་ཡོད་པ་གང་ཞིག་ལ་ཡ་ཁོས་control བྱེད་མ་ཐུབ་ཡ་ཤོར་ཁྱེད་རང་ཀླད་པ་གང་ཚ་ལ། འོ་དེ་འདྲས་ཞིག་གནས་ཚུལ་ཞིག་ཡང་འདི་ཡོང་གི་འདུག་བྱས་ཙང་ངེད་ཀྱི་ཐབས་ལམ་དེ་ག་རེ་ཡག་པོ་འདུག་ལབ་ན་དབུགས་ལ་ཡ་བསམ་བློ་བཏང་ཡ་ཤོར། དེ་ཏོག་ཙམ་ཡག་པོ་འདུག་ད་ཤོར་དབུགས་ལ་བསམ་བློ་བཏང་དབུགས་རིང་པོ་བཏང་ཡ་ཤོར། རེད་རེད་རེད། ད་ངས་ད་ང་ཚོ་ད་ངས་འདི་དྲི་བ་ཅིག་ཙམ་འཁོར་ཟེར་ར། ད་ངས་རང་གསུངས་སོང་ག་རེ་ཟེར་སྤྱིར་བཏང་ཅིག་ད་ཕོ་མོ་ཕན་ཚུན་མཐོང་རེས་བརྩེ་ཡོང་དུས་ཙམ་པ་ད་ཅིག་འདོད་པ་ཤུགས་ཆེན་པོ་ལངས་ཡོང་གི་ར། རང་རང་། དེ་སླེབས་ཡ་སླེབས་ཡོང་དུས་ཙམ་པ་ད་ཅིག་ཡང་འདི་རང་གི་བསམ་ཚུལ་ཅིག་སྐྱོན་དགོས་ཡ་ག་དང་འདི་ཅིག་བཀག་དགོས་ཡ་གི་འདི་འདྲས་ཅིག་བཟོ་འདྲ་སླེབས་སོང་། དེ་གི་རང་གི་སྐྱོན་དགོས་ཡ་དེ་གལ་ཆེན་པོ་རུ་མཐོང་གི་འདུག་ཡང་མིན་འདི་ཅིག་མི་གི་ཁོ་རང་ཅིག་ག་ལབ་དགོས་རེད་ད། རང་བཞིན་གྱི་སླེབས་བསྡད་ཡོད་ར། མི་གི་ད་ཨེ་ཝོ་ལུ་ཤན་ཁོ་རང་གི་དེ་ཅིག་རི་པོ་རོ་ཌིའུ་སི་བྱེད་ཡ་ར་མི་ག་ཞིག་ལས་འགན་ཁོ་རང་སེམས་དེ་འཛམ་གླིང་གི་སེམས་ཅན་ཚང་མ་ལས་འགན་དེ་སོ་སོ་གི་ཨོཕ་སི་པི་རིང་དེ་པ་ཁོ་རང་ལས་འགན་ཆགས་བསྡད་ཡོད་ར། འདི་དེ་ཨ་ནི་ཅིག་འདོད་པ་འདི་སོ་སོ་གི་ཨོཕ་སི་པི་རིང་བཏང་གི་པོ་རོ་ཌིའུ་སི་བྱེད་ཡ་གི་འདོད་པ་འདི་ད་ཅིག་མི་གི་རང་བཞིན་ཁོ་ཆགས་བསྡད་དུས་ཙམ་པ་འདི་སྐྱོན་ཡང་དེ་ག་རེ་བྱས་ནས་གལ་ཆེན་པོ་མཐོང་གི་ཡོད་རེད། དེ་ཁྱེད་རང་གི་དྲི་བ་དེ་ནག་པོ་ཞིག་བཏང་སོང་། གལ་སྲིད་ངའི་རོགས་པ་ཅིག་གིས་ད་རང་བཏང་སོང་། དང་པོ་ཁོ་ན་ཡི་རོགས་པ་ཅིག་གིས་ད་རང་དྲི་བ་བཏང་སོང་། ཨ་ནི་ངས་འདི་ལན་པ་བསམ་བློ་བཏང་དུས་ཙམ་པ་ལ་ཡ། ཨ་ནི་འདི་གལ་ཆེན་པོ་རེད་ཤག་འདི་འདོད་ཆགས་ཟེར་འགྲོ་ད་དུང་ཚང་མ་སྡུག་ཅག་ཁྱོན་ནས་མ་རེད་ཤག་ལབ་ཆོག་ཁོ་ག་ཚོད་མི་དེ་གི་རང་གཤིས་ད་ག་རང་རེད། ཐ་ན་གལ་སྲིད་ཤུགས་ཆེན་པོ་རེད་སྐད་ཆ་བཤད་པ་ནས་འདོད་ཆགས་ལམ་ལ་བརྟེན་པ་ཟེར་མཁན་འགྲོ་འདི་ནང་ཆོས་ནང་འདི་ཡོད་ས་རེད། ངས་དེ་འདི་གོ་མྱོང་། ཏིས་གོ་མྱོང་། རེད་རེད། འདོད་ཆགས་ལམ་ལ་བརྟེན་ལམ་དུ་ཐབས་ལམ་འགྲོ་བརྟེན་འདྲ་མ་འདྲ་བྱས་ཡོད་ཟེར། ད་དེ་འདི་ལ་ད་ངེད་ཀྱིས་འདི་བཀག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་པ་ལབ་ན་ངས་མི་ལ་ཅེས་བཀག་ལབ་མེད། དེ་ང་རང་རང་གིས་བཀག་དགོས་ཡ་ཤོར། ངས་ང་རང་ག་ཅང་བཀག་ཡོད་ལབ་པས་ན་ང་ཁོ་རང་མགོ་ལྟ་སྙིང་མ་བྲོ་ཡ་ཤོར། ཁོ་རང་ལ་ཡ་ད་ག་རང་སོང་སོང་ཁོ་རང་གིས་ངེད་ཀྱི་ཀོན་ཊོལ་དེ་ལ་ཡང་བཅུག་སྙིང་མ་བྲོ་ཡ་ཤོར། གལ་སྲིད་ང་འདོད་ཆགས་བྱེད་པ་ཡིན་ནའི་འདོད་པ་བྱེད་དུས་ཙམ་པ་ལ་ཡ་ང་རང་གི་ཨ་ཅག་ལགས་སེམས་མཐུན་པའི་ཨ་ཅག་ལགས་དང་། ང་གཉིས་ཁྱིམ་ཐབ་ཟིན་དུས་ཙམ་པ་ང་གཉིས་ཁྱིམ་ཐབ་ཟིན། ང་གཉིས་སྤུ་གུ་སྐྱེ་དགོས་ན་ཨོ་གོང་མ་སོང་། ང་གཉིས་སྤུ་གུ་སྐྱེ་དགོས་ན་ད་སྤུ་གུ་སྐྱེ་དུས་ཙམ་པ་འདོད་ཆགས་ལ་བརྟེན་བྱས་སྤུ་གུ་སྐྱེ་ནུས་མ་གཏོགས་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་རང་གི་ཕར་ད་དེ་ཧམ་པ་ཆེན་པོ་རེད། ད་ཨེམ་བི་ཤེས་འགྲོ་ར། ང་རང་རང་གི་ད་གོ་དུས་ཙམ་པ་བེད་སྤྱོད་བཏང་པས་མ་གཏོགས་ཁོ་རང་གི་འོག་ལ་ཡ་ད་བྲན་གཡོག་ལ་ནི་ད་ཁོ་རང་འོག་ལ་མགོ་བཏགས་ནས་འགྲོ་སྙིང་མ་བྲོ་ཡ་ཤོར། ད་ལྟ་ང་ཚོ་མང་ཆེ་ཞིག་ང་རང་གི་མཐོང་སྣང་ལ་ང་རང་གི་སྔོན་མ་ད་ག་རང་ཕྱིན་མྱོང་། ཁོ་རང་གི་ཨར་ཇི་དེའི་རྐུབ་ལ་རྒྱུག་བྱས་ད་ག་འདྲ་ཨ་ནི་ང་ཚོ་ཌི་སི་ཤན་ཏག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 ་ལེན་མ་ཐུབ་ཡས་འགྲོ་ད་གནས་ཚུལ་འདྲ་མ་འདྲ་ཆགས་ཀྱི་འདུག་ཨ་ནི་ད་ལྟ་རྩུབ་སྤྱོད་ལ་ཡས་འགྲོ་ད་ཨ་ནི་དཔེ་ཚ་ལ་ཡས་འདྲ་མ་འདྲ་ཨ་ར་སོང་སྤྱི་ཚོགས་ནང་གནས་ཚུལ་འདྲ་མ་འདྲ་ཡོང་གི་འདུག་འོ་དེའི་རྐྱེན་བྱས་བྱས་ད་ང་རང་ང་རང་བཀག་ཡ་འབད་རྩོལ་བྱེད་ཀྱི་ཡོད། མགོ་མ་བཏང་ཡ་ཞིག་དེ་ནི་གནའ་འགྲོ་ལ་སོ་སོ་གི་འདོད་ཆགས་ཀྱིས་སོ་སོ་དབང་མ་བསྒྱུར་བ་བྱས། སོ་སོ་དབང་བསྒྱུར། འདོད་ཆགས་དེ་ང་དུས་ཚོད་ཟིན་དུས་ངས་འདོད་ཆགས་དེ་བྱེད་ཀྱི་ཡིན་ལབ་ཤོག་སོ་སོ་འདོད་ཆགས་དབང་བསྒྱུར། སོ་སོ་འདོད་ཆགས་དབང་བསྒྱུར་བ་ཙམ་གྱིས་མ་ཟད་བྲན་དུ་གྱུར། བྲན་གཡོག་འགྲོ་སོང་། བྲན་གཡོག་འགྲོ་སོང་ན་ད་ཚིག་ཁེ་ན་ལ་བཏང་མི་ཤེས། སོ་སོ་གི་ཅིག་འདོད་ཆགས་དེ་ལག་ཆད་འགྲོ་སོང་། སོ་སོ་ཅིག་གོ་ཡ་དེ་དུས་ཚོད་བྱུང་སོང་ན་དེ་བྱེད། རེད་ཤག་རེད་ཤག་རེད་ཤག་ན་རོ་ལ་སོ་དེ་རེད། དེ་ཡིན་དུས་ཙམ་པ་ད་རང་རེད་དོ། ཡང་ཅིག་ང་ཚོ་ལོ་20་ད་གིན་ཡང་གཉིས་སླེབས་ཏེ་ད་རང་རེད་ར། ང་ཚོ་ཚན་རྩལ་རིང་ལུགས་དེ་ལོ་100་ནང་ལོགས་ལ་དཔེ་འགྱུར་བ་ཆེན་པོ་འགྲོ་ཡོད་ར། འགྲོ་བ་དེ་མི་གི་འདོད་ཆགས་ཀྱི་ཐོག་ནས་འགྲོ་གི་རེད་ད། མི་སོ་སོ་ཡོང་རྒྱུ་དེ་འདོད་ཆུང་ཆོག་ཤེས་བྱས་ནས་འགྲིག་འགྲོ་གི་རེད། ང་ཚོ་ག་རེ་ཟ་དེ་ག་ལབ་དགོས་རེད་ད། ས་ལག་པ་བཀོག་ནས་ཞིང་ཁ་བཏབ་སྟེ་འགྲིག་རེད་ལབ་ནས་མ་བསྡད་བྱས། འདི་ལས་ཡག་ག་རེ་བྱེད་ཀྱི་འདུག་འདི་ལས་མང་ག་རེ་བྱེད་ཀྱི་འདུག་ང་ལ་ཁ་ལག་མང་ག་ནས་ཟ་དགོས་འདུག་པེ་ཤག་མང་ག་ནས་ཟ་དགོས་འདུག་འདི་གི་ཅིག་འདོད་རྔམ་གྱི་ཨ་ནི་ལག་ཆ་བེད་སྤྱད་ནས་ཅིག་ད་མིའི་རིགས་ཁོ་རང་འགྲོ་བ་མིའི་རིགས་ཁོ་རང་ད་ཚན་རྩལ་ཐོག་ནས་ཡར་རྒྱས་འགྲོ་རྒྱུ་ནས་ཆགས་བསྡད་ཡོད་ར། འདི་གཅིག་པུ་མ་རེད། ད་ཅིག་སེམས་པ་གི་བདེ་ཐང་ཐོག་ནས་ལབ་ནའི་འདྲ། སེམས་ཁམས་ཐོག་ནས་ཡིན་ནའི་འདྲ། ཡང་ཅིག་འདོད་ཆགས་ཀྱི་དབང་དུ་གྱུར་ནས་ཡིན། འདོད་ཆགས་བེད་སྤྱོད་བཏང་ནས་བྱས་ཡོད་རྒྱུ་ད་ར། སོ་སོ་གི་སེམས་པ་སྐྱིད་པོ་སེམས་པ་ཞི་ཞིང་དུལ་བ་ཅིག་དགོས་ཀྱི་འདུག་ཨ་ནི་འདི་སོ་སོ་གི་འདི་ལ་འདོད་པ་སླེབས་ནས་འདི་ཅིག་ཏུ་ཡང་སོ་སོ་གི་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་བྱས་ཡོད་རྒྱུ་ར། ད་རང་དངོས་གནས་འདོད་ཆགས་དེ་ཨ་ར་སོང་སོང་ནས་འདི་རུ་དོ་ཁོ་རང་རང་སྡུག་གི་དང་ཡག་སྡུག་གཉིས་ཆ་ཡོད་མ་རེད་ལབ་ཤོག་ད་འདི་ང་ཚོ་མ་སོང་ནས་མང་ཆེ་ནང་ཆོས་དང་དེ་ཚོ་ནང་མང་ཆེ་ཀུན་སློང་ལབ་དོ། ཀུན་སློང་དེ་ལས་ཀ་དེ་ག་རེ་ནས་བཟང་ངན་ཡོད་མ་རེད། ད་ཀུན་སློང་དེ་ག་འདྲས་སླེབས་ཀྱི་འདུག་ལབ་ཤོག་ཐོག་ད་ཀུན་སློང་དེ་གིས་ཨ་ནི་དེ་བཟང་ངན་དེ་ཕར་ཚུར་དབྱེ་བ་ཕྱེ་ཡ་ཤོག་དེ་ནས་ངས་ད་ལྟ་ད་ག་ས་ངས་སྐད་ཆ་འདྲ་ཞིག་པོ་ཡིན་ཊི་ཞིག་ད་ཨེཌ་འདྲ་བྱས་ན་དེ་འདྲ་བྱུང་སོང་། ཁ་སང་ཉེ་ཆར་ང་ཡུཐ་ལི་ཌར་ཤིབ་ཅིག་ལ་ཡ་འགྲོ་ཡ་རག་སོང་། ད་ལྟ་ན་གཞོན་གྱི་འགོ་ཁྲིད་ཟབ་སྦྱོང་ཅིག་ལ། དེ་དུས་ལ་ཡ་ངེད་ཀྱི་ད་ང་ཚོ་དགོང་དག་དེ་ལ་ཡ་རེད། ད་སེམས་གཏམ་འདྲ་བཤད་དགོས་བསམ་སོང་། ག་ཅི་ན་ང་རྒྱ་གར་ནས་ཡིན་དུས་ཙམ་པ་ལ་ཡ་ཨ་རི་ལ་བསྡད་ཡོད་མ་རེད། བསྡད་མེད་དུས་ཙམ་པ་ལ་ཡ་ཨ་ནི་ཁོང་ཚོ་མཉམ་དུ་དུས་ཚོད་མང་པོ་བཏང་ཡ་འདྲ་བོ་དང་ཨ་ནི་མི་སེམས་གཏམ་ཕར་ཚུར་ད་ལྟ་ཨ་ཅོ་གཉིས་ཕར་ཚུར་ད་ལྟ་ངའི་སེམས་གཏམ་དུ་བཤད་རྒྱུ་འདྲ་ཤོད་ར། འདི་ང་གོ་སྐབས་རག་གི་མ་རེད། མེད་དུས་ཙམ་པ་ད་ངའི་སེམས་གཏམ་དེ་ཉི་མ་མཐའ་མ་དེ་བཤད་དགོས་བསམ་སོང་། སེམས་གཏམ་ཉི་མ་མཐའ་མ་དེ་བཤད་ཡིན་པ། བཤད་དུས་དེ་ཁྱེད་ནས་སྐད་ཆ་མཇུག་འགྲོ་ཆགས་བསྡད་ཡོད་རེད། ངས་དེ་དུས་སེམས་གཏམ་བཤད་ཕྱིན། ངས་ཀྱི་སེམས་གཏམ་ད་མི་ཚང་མ་ཉན་བསྡད་ཡོད་རེད། ད་ཉན་བསྡད་དུས་ཙམ་པ་ལ་ངས་ལབ་ཡིན་པ། ང་དེ་རིང་དེ་ལ་ཡ་ད་སྐད་ཆ་གཅིག་བཤད་སྙིང་བྲོ་སོང་། སྐད་ཆ་དེ་ག་རེ་ཡིན་པ་ན་འདི་ཡིན་ལེ། ད་ང་ཚོ་འདི་གའི་གཞོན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 ་ཟེར་བ་ནས་ལེ། ད་ང་ཚོའི་སྐབས་ལ་ཡ་དུས་ཚོད་དཔེ་ཛ་དྲག་པོ་ཆགས་འདུག་ག་ཅི་ན་ན་རྒྱལ་བ་རིན་པོ་ཆེ་དགུང་གྲངས་ཆེན་པོ་ཆགས། ད་དེ་ག་ནས་རྒྱལ་བ་རིན་པོ་ཆེ་ད་ད་རེས་ཀྱི་སྐུ་ད་རྣམ་རྟོག་ཞིག་ལངས་པས་ན་ད་སྐུ་འདས་གྲོངས་ག་རེ་བྱུང་བས་འདི་ང་ཚོའི་མི་ཐོག་སྐབས་ལ་བྱུང་གི་འདུག་ལབ་བྱུང་། བྱུང་དུས་ཙམ་པ་ད་ང་ཚོ་ལ་ཡ་དངོས་གནས་ད་ཉི་མ་མེད་པའི་དུས་ཚོད་དེ་ང་ཚོ་ལ་ཡ་ཆགས་ཀྱི་འདུག་བྱས་ཙང་སེམས་ནང་གྲ་སྒྲིག་དགོས་འདུག་ལབ་བྱུང་། ད་ང་འདྲ་བོ་ཡིན་ན་ཐོག་མའི་དམིགས་ཡུལ་དེ་ག་རེ་ཡིན་པ་ལབ་ན་ད་ངའི་ནང་མི་དང་སུའང་ཅིག་བཤད་ཡོད་མ་རེད། མ་བཤད་དགོས་འདུག་ངའི་སེམས་ནང་ག་རེ་ཡིན་པ་ལབ་ན། རྒྱལ་བ་རིན་པོ་ཆེ་མེད་པ་ཆགས་པ་དང་ག་ལེ་ག་ལེ་ང་ཡང་འགྲོ་བཞག་དགོས་བསམ་ས་སོ་སོ་ཁུ་སིམ་སིམ་བྱས་ནས་ད་ག་རེ་སོང་ཟེར་ནས་ཨ་ཁུའི་འགྲམ་འགྲོ་ཡ་ཤོར་ར། ཁ་ཆེ་ནས་བསྡད་ཀྱི་འདོད་པ་འགྲོ་ཞིག་མེད་སྐད་ཆ་རང་དགོས་ན། འདི་ཡང་ངེད་ཀྱི་སཔོར་ཊིང་པོའིན་ཊི་གཅིག་ཡོད། གང་ཉི་མ་འདི་ཡོད་རེད། ག་ས་སྒྲུབ་ན་རྗེ་ཙོང་ཁ་པ་སྐུ་མ་གཤེགས་སྔོན་ལ་ཡ་ད་ལྟ་འཇམ་དབྱངས་ཆོས་རྗེ་རེད། ག་ལ་གཅིག་རེད། ད་ལྟ་སེ་ར་ཕྱག་བཏབ་ནས་ཁོ་རང་ང་ཚོ་བོད་ལ་ནི་འདི་འདྲ་བཏང་གི་ཡོད། ག་ས་ཞིང་སྐུ་ལ་ད་དེ་ལ་ཞིང་མཆོད་ལ་ཞིག་བཏང་གི་ཡོད། ཞིང་མཆོད་དེ་ཁོ་རང་ཆེད་དུ་བཏང་འདུག་ཁོ་རང་གིས་ད་རྗེ་ཙོང་ཁ་པ་སང་ཉིན་དེ་སྐུ་མྱ་ངན་ལས་འདས་ཡོད་པ་ཚོར་དུས་ཨ་ནི་འདི་གི་སྡུག་བསྔལ་དེ་མ་བཟོད་པ་བྱས་བྱས་ཨ་ནི་ད་རེས་དེ་ཁོ་རང་སྐུ་མྱ་ངན་ལས་འདས་བཞག་ཤོག་སང་ཉིན་དེ་ཁོ་རང་གྱེན་ལངས་དེ་བཞག་ཡ་ཤོག་ད་དེ་འདྲའི་འདྲ་བོ་ཅིག་ཡིན་ན་ནུས་པ་དེ་འདྲ་མེད་ནུས་པ་ནི་རེད། ད་རྒྱལ་བ་རིན་པོ་ཆེ་འདུག་སེ་བཞག་པའི་རྗེས་ལ་ང་ཡང་མེད་པ་བྱས་ཨ་འདྲའི་བསམ་བློ་འཁོར་སོང་། ཨ་ནི་ཁོང་ཚོ་ཤེས་པ་ཨ་འདྲ་འདྲ་ཤེས་ཡིན། ཨ་འདྲ་འདྲ་འཁོར་སོང་། ད་ཡིན་ནའི་བསམ་བློ་ཞིག་བཏང་དུས་ཡང་དེ་ཡག་པོ་མེད་པར་བཞག་ལ་ཤོག་ཁ་སང་ལོ་རྒྱུས་དང་དུམ་ཚོ་ལྟ་དུས་ཙམ་པ་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པའི་སྐབས་ལ་ཡ་དཀའ་ལས་ཞེ་པོ་བསྐྱོན་འདི་འདྲའི་འདྲ་བོ་བྱས། ཨ་ནི་དེའི་དཀྱིལ་མ་ལ་ཡ་ང་ཚོའི་གི་ཐོག་ནས་འཐུས་མང་པོ་ཤོར་ཙང་ང་ཚོ་དཀའ་ལས་མང་པོ་ཞེ་པོ་བྱས། སྐུ་ཕྲེང་14་པའི་དཀའ་ལས་མང་པོ་ཞིག་བསྐྱོན། ཨ་ནི་ང་ཚོས་འཐུས་ཤོར་ན་དཔེ་མང་པོ་བསགས་ཤག་ལབ་ཤོག་ད་ཁྲག་པ་བཏང་འདུག་ལབ་ཤོག་སེམས་པ་ཁྲག་པ་བཏང་བྱས་ག་རེ་ལབ་ན། སྐུ་ཕྲེང་15་མ་ཕེབས་གོང་ཐོག་ལ་ཡ་ད་འདིའི་དཀྱིལ་མ་ལ་ཡ་ཨ་ནི་ང་ཚོས་འཐུས་རྒྱབ་མཁན་དེ་ང་ཚོ་ཆགས་འདུག་ལབ་ཤོག་བྱས་ཙང་ཤུགས་རྒྱབ་བྱས་གང་ལྟར་དེའི་དཀྱིལ་མ་དེ་ལ་སྐུ་ཕྲེང་15་མ་ཕེབས་གོང་ཐོག་ད་སྡུག་རུས་རྒྱབ། དཀའ་ལས་ག་རེ་རྒྱབ་དགོས་ན་རྒྱབ། སྐུ་ཕྲེང་15་ཕེབས་པ་དང་ཨ་ནི་ད་སྐུ་ཕྲེང་15འི་ཕྱག་ལ་ཡ་ག་རེ་ཡོད་ནའི་རྩིས་སྤྲད་བཞག་ཤོག་རེད་རེད། ད་དངོས་གནས་ཁོ་རང་ད་སྡུག་རུས་རྒྱབ་ཡིན། ད་དེ་འདྲ་དེ་འདྲ་ད་རང་ཡིན་ཨ་ནི་རྩིས་སྤྲད། ཨ་ནི་རྩིས་ད་སོ་སོ་གསོན་པོ་བསྡད་ན་ད་གསོན་པོ་བསྡད་ན་ཨ་ནི་རྩིས་ཕུལ། ཨ་ནི་ད་ལས་འགན་མ་སོང་ནས་འགྲུབ་པའི་ཤོག་བོད་པ་ཅིག་སྐྱེས་པའི་གི། འོ་འདི་འདྲ་བསམ་སོང་། ད་ཕྱིས་སུ་ངའི་བསམ་བློ་འདི་འཁོར་སོང་། བྱས་ཙང་ཁོང་ཚོ་ཚང་མ་དེ་སེམས་གཏམ་འདྲ་བཤད་ཡིན་པ། ཨ་ལེ་ལེ། འདི་སི་ཊོང་རེད། སི་ཊོང་རེད་ཤག་ལབ་ཀྱི་ཝིས་ཀི་སི་ཊོང་། དེ་ང་ནམ་རྒྱུན་སོ་སོ་གཅིག་པོ་བསྡད་དུས་བསམ་བློ་འདྲ་མི་འདྲ་བཏང་བསྡད་ཀྱི་ཡོད། བསམ་བློ་བཏང་ཨ་ནི་ཁ་ཚ་ནང་སོ་སོ་བསྡད་དུས་ང་བསམ་བློ་བཏང་ཨ་ནི་ཌི་སི་ཤན་དེ་ཚོ་སོ་སོ་ལོ་ཇི་ཀ་ལི་བསམ་བློ་བཏང་དགོས་དང་། འདི་ཡང་འདུག་སེ་བྱེད་ཀྱི་མེད། ངས་རྒྱུ་མཚན་འདི་ཡོད། རྒྱུ་མཚན་འདི་ཡིན། རྒྱུ་མཚན་འདི་ཡིན་ལབ་ནས་ཡང་། རེད་རེད། ད་བསམ་བློ་འདི་འདྲ་བཏང་ཡོང་དུས་ཙམ་པ་ཡང་ཅིག་ང་ཚོ་མི་རབས་འདི་འདི་བར་གྱི་ད་འགྲན་བསྡུར་བྱེད་མཁན་གྱི་ཕར་ཚུར་རྩིས་སྤྲོད་རྩིས་ལེན་བྱེད་མཁན་གྱི་མི་རབས་གལ་ཆེན་པོ་ཆགས་བསྡད་ཡོད་ད། ད་རང་ད་རང་། ད་གང་འདྲས་ད་ཅིག་ཁྱེད་རང་གི་བསམ་ཚུལ་ནང་བྱས་ན་ར་ང་ཚོ་ད་ལྟ་ཇོབ་སག་སེས་ཕུལ་ལབ་ཅིག་ལབ་དགོས་རེད་ད། ལེགས་གྲུབ་བྱུང་རྒྱུ་བྱས་ར། ལས་ཀ་ལེགས་གྲུབ་བྱུང་རྒྱུ་དེ་གང་འདྲས་ཅིག་ད་ལས་ཀ་ལེགས་གྲུབ་བྱུང་ལས་ཀ་ལེགས་གྲུབ་བྱུང་ཡ་བརྩི་ཡ་ལ་ར། ད་ང་ཚོ་ཅིག་ལེགས་གྲུབ་བྱུང་བའི་ཐོག་ནས་ཨ་ནི་ད་རྩིས་སྤྲོད་བྱེད་ཐུབ་ཡ་ལ་ཨ་ནི་ག་འདྲས་འདྲ་བོ་ཅིག་ཆགས་དགོས་རེད། ག་རེ་ག་རེ་འདྲ་བོ་ཅིག་བཏང་དགོས་རེད་ལབ་ཡ་འདི་ག་འདྲ་བོ་ཡིན་ན། ཕལ་ཆེར་ངས་སྐད་ཆ་དང་པོ་ཞིག་ནི་འདི་སྒང་ལ་ང་བསམ་བློ་ཞེ་པོ་བཏང་ཡ་རག་མ་སོང་། ཨ་ནི་གལ་ཏེ་འདི་བྱས་པ་ན་ཡག་པོ་ཡོད་རེད་ལབ་ནས་ཨེ་འདྲ་འདྲ་ཞིག་བསམ་བློ་གང་ཡང་བཏང་ཡ་རག་མ་སོང་། ཨ་ནི་ང་རང་སྒེར་གྱི་བསམ་བློ་བཏང་སྟངས་འདྲ་ཞིག་ནི་ཨེ་འདྲ་འདྲ་ཞིག་ཡིན། ད་དངོས་གནས་ཁོ་རང་བོད་པའི་གི་རིག་གཞུང་ཅིག་ཕར་ཚུར་མཐུད་རྒྱབ་ལབ་དུས་ཙམ་པ་ལ་མི་གཅིག་གིས་ལྕོགས་ཡ་ཁོ་རང་ཡོད་མ་རེད། ལྕོགས་ཡ་མེད་པ་བྱས་མི་མང་པོ་ཞེ་པོ་ཅིག་མཉམ་རུབ་བྱེད་དགོས་རྒྱུ་ཤོག་མཉམ་རུབ་བྱེད་དགོས་རེད། དེ་ལ་ཡང་ངས་མི་མང་པོ་ཞིག་ལ་ཡང་འདི་བྱེད་རོགས་བྱེད་དང་ལབ་ནས་ལབ་པ་ཡིན་ན་མོས་མཐུན་ཡོད་རྒྱུ་དང་མོས་མཐུན་མེད་རྒྱུ་མང་པོ་ཡོད་དུས་སོ་སོའི་སེམས་ཤུགས་ཏོག་ཙམ་ཡོད་དེ་གལ་སྲིད་བརྟན་པོ་ཞིག་མེད་པ་ན་ཆག་ཡ་ཉེན་ཁ་ཡོད་ར། དེ་ལས་སོ་སོ་ལ་བསམ་བློ་བཏང་ཡ་ཤོག་ད་ང་རང་བསམ་བློ་བཏང་དུས་མ་ངས་ག་རེ་བྱེད་ཀྱི་ཡིན་པ་ལབ་ཡ་ཤོག་ངས་ག་རེ་བྱེད་ཀྱི་ཡིན་ན་ད་ལྟ་ང་རང་སྦྱངས་བྱས་གང་ལྟར་མ་ཤི་བར་དུ་ལག་རྩལ་དེ་བརྒྱུད་བྱས་གང་ལྟར་ཞབས་ཕྱི་ཏོག་ཙམ་ཞུས། དེ་ནས་ག་ལེ་ག་ལེ་མཉམ་དུ་ནང་ཆོས་དེ་ཚོ་ཤུགས་རྒྱབ་བྱས་གང་ལྟར་སེམས་ནང་སེམས་རྒྱུད་དེ་ཚོ་འགྱུར་བ་བཏང་བྱས་གང་ལྟར་མི་ལ་ཡ་ཤེས་པ་དང་མཉམ་དུ་ལ་ཡ་སྟོན་ཡོད་པ་ཞིག་འབད་རྩོལ་བྱེད་ཡ་ཤོག་ད་དཔེ་ཆ་བཞག་ན་ད་ལྟ་ང་ད་དུང་ལས་མ་ཤི་བར་དུ་བྱས་ད་ར་སོ་རྒན་གོག་བར་དུ་བྱས་བསྡད་ཡ་ར་སོང་ན་ལོ་ཉུང་མཐའ་ལ་ཡ་ད་30་འགྲོ་ཞིག་གསོན་པོ་རུ་བསྡད་སོང་ན་ལོ་30་ནང་ལ་ཡ་ད་སྒོམ་རྒྱབ་ཉམས་ལེན་འགྲོ་བྱེད་དུས་ཙམ་པ་ལ་ཡ་ཏོག་ཙམ་ཐོན་གྱི་རེད་བསམ་ཡ་ཤོག་ད་ཅིག་རྡོག་རྡོག་རུ་ཐོན་འགྲོ་ཞིག་དུས་ཙམ་པ་ལ་ཡ་ད་གཞོན་གཞོན་དེ་ཚོ་ལ་བསླབ་བྱ་རྒྱབ་ནས་སྟབས་བདེ་བོ་ཆགས་ཀྱི་རེད་བསམ་ཡ་ཤོག་ཁ་ཆེ་ན་ཁྱོད་ཚོ་ཚང་མ་ཤུགས་རྒྱབ་རོགས་བྱེད། ཁ་ཆེ་ན་ངེད་ཀྱིས་ད་ལྟ་རྒྱལ་བ་རིན་པོ་ཆེ་ཉི་མ་གསུང་ཆོས་མང་པོ་གསུང་གི་འདུག་ཨ་འདི་ནང་ངེད་ཀྱིས་ཞེ་པོ་འཇོན་མ་སོང་། ད་ཡིན་ན་ལོ་30འི་རིང་ལ་ཡ་ཤུགས་རྒྱབ་བྱས་ཨ་ནི་ང་ལ་ཡ་ཞི་གནས་ཆུང་ཆུང་ཞིག་ཐོབ་སོང་། ཨ་འདི་དུས་པ་ད་ཨ་འདི་དུས་འདུག་ཨ་འདི་འདུག་ལབ་དུས་མི་ཚང་མ་ལ་ལབ་དུས་ཙམ་པ་ལ་ཏོག་ཙམ་ཁ་སྟོང་ནང་གི་ལྕེ་སྟོང་ལབ་ཤོག་ཨ་འདི་མ་ཆགས་ཤོག་ཨ་ནི་སོ་སོ་རང་གི་མྱོང་བ་དང་ཡོད་རྒྱུ་ཅིག་བརྒྱུད་སྤྲོད་བྱས་ཤོག་ཨ་འདི་འགྲོ་ཞིག་རེད་རེད་རེད། ད་ཁྱེད་རང་དགོངས་ཚུལ་བྱས་ན་ཅིག་ནང་ཆོས་འདི་ཅིག་བརྒྱུད་སྤྲོད་བྱེད་ཡག་གི་རིག་གཞུང་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་མ་འདྲ་བོ་ཆགས་ཡོད་རེད། ག་འདྲ་འདྲ་བོ་ཅིག་ད་འདི་ངའི་ཐོག་ནས་བཤད་ན་འདིར་ད་ཧམ་པ་ཆེན་པོ་བྱས་བ་ཡ་སི་རེད། ད་ཡིན་ནང་ཆོས་འདི་དངོས་གནས་ཁོ་དཔེ་གལ་ཆེན་པོ་ཞེ་པོ་རེད་ཤག་ལབ་ཤོག་གལ་ཆེན་པོ་ཡིན་པས་མ་ཚད་ད་དུང་ང་སེམས་ནང་ལ་མཚམས་མཚམས་ཏོག་ཙམ་ཞིག་ཁ་ལོ་རེད། ཨེ་འདི་རུ་ཏོག་ཙམ་བྱུང་སོང་ན་སྐད་འབོད་དུ་མ་སོང་ཅིག་རྒྱག་དགོས་མེད་འགྲོ་བསམ་བསམ་རེད་ཤག་ཁ་ཅིག་ན་ང་ཚོ་བོད་པ་ཚང་མ་ལོ་ད་ང་ཚོ་བོད་པའི་ནང་ལ་ཡ་སྤྱིར་བཏང་ད་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཡོད་རེད། དེ་ལས་ངས་ལས་ང་རང་གི་མཐོང་སྣང་དེ་ལ་ཡ་ད་ང་གཞན་པ་ལ་ཆོས་ལུགས་གཞན་པ་ལ་དུས་ཚོད་བཏང་མེད་ཙང་ད་འདི་གི་ལེགས་ཆ་དེ་ངས་མཐོང་ཡོད་མ་རེད། མ་མཐོང་སོང་ཙང་ད་ངས་འདྲ་མི་འདྲ་ལབ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ནི་ངས་དུས་ཚོད་མང་པོ་བཏང་ཡོད་མ་རེད་དེ་ཏོག་ཙམ་མཐོང་རྒྱུ་དེ་ནང་ཆོས་དེ་ནས་ག་རེ་མཐོང་སོང་ལབ་ཡིན་ན། ད་དེའི་ནང་ལ་ཡང་ང་ཚོ་ད་ལྟ་བོད་པ་བྱས་ནང་པ་བྱས་ཨ་འདི་གི་ཨ་ར་ཁོང་ཚོ་ནས་རྩ་བ་དངོས་གནས་དེ་གྲོགས་དངོས་གནས་དེ་ང་ཚོ་ལ་རག་ཡོད་ན་བསམ་མཚམས་ལ་དོགས་པ་ཟ་གི་འདུག་ང་རེ་ད་ང་རེ་ཅིག་ཤེས་ཀྱི་ཅིག་ལ་ག་དེ་ཞིག་འོར་དེ་ལས་ང་རེ་ང་ར་དོགས་པ་ཡིན། གི་ངའི་ཤེས་རྒྱུ་དང་ངའི་སྦྱང་རྒྱུ་དེ་ནང་ཆོས་དངོས་གནས་རེད་ལབ་ནས་ཅིག་སོ་སོ་སོ་དོགས་པ་སླེབས་བྱུང་། ད་ལྟ་གྲོགས་དངོས་གནས་དེ་ང་ཚོ་ལ་རག་ཡོད་ན་བསམ་ནས་འགྲོ། ད་གྲོགས་དངོས་གནས་ཡིན་ན་འདྲ་འདུག་བསླབ་བྱ་དེ་ཡིན་ན་འདྲ་འདུག་དེ་ངོ་མ་དེ་ང་ཚོ་ལ་རག་ཡོད་ན་འགྲོ་བསམ་ང་དོགས་པ་ཞུ་ཡིན། ད་ང་ཚོ་མ་ལ་ང་ལ། ལགས་ལགས་སོ་ལགས་སོ། ནི་ད་དུས་ཚོད་བཏང་བྱས་འདི་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་མ་འོངས་པ་ཡིན་ནའི་ཅིག་ཡང་ག་དུས་ནས་སོ་སོ་ལ་ཡང་ཅིག་བསམ་བློ་གསར་པ་རྙེད་ཡ་ཡིན་ནི་རེད། སོ་སོ་གི་ཅིག་སེམས་པ་ནང་ལ་ཨོ་དེ་འདྲའི་སྒང་ལ་ཤེས་དགོས་འདུག་བསམ་ཡ་འདྲ་བོ་དེ་འདྲའི་ག་དུས་ནས་ནི་ཅིག་ང་གཉིས་ཀྱི་ཡང་casual conversation འདི་མུ་མཐུད་ནས་ཡོང་ཡ་ལ་ག་དུས་ནས་ཝེལ་ཀམ་ཡིན། ཨོ་ཡིན་དེ་ཡིན། ཐུགས་རྗེ་ཆེ། ཚེ་རིང་ལགས་ཀྱིས་ད་རེས་གོ་སྐབས་གནང་ཙང་དགའ་བོ་ཞེ་དྲག་བྱུང་སོང་། རྗེས་ལ་ཡང་ང་ཚོ་འདི་བྱུང་ནས་འགྲིག་གི་རེད། ད་ག་རེ་ཟེར་མཚམས་མཚམས་ང་ཚོ་ཨེ་ཇུ་ཀེ་ཤན་གྱི་ཆེད་དུ་མི་འདི་ལ་ཡ་ཧེ་ཀིང་ལ་ཌི་མོ་སྟོན་ཡ་ཞུ་རོགས། ཁྱེད་རང་གཟབ་གཟབ་བྱེད་ན་མ་གཏོགས་ཝེབ་སའིཊ་ནང་ཏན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 ་ཡོད་རེད། ཨ་ནི་ཁྱེད་རང་ལིང་འདྲ་མ་འདྲ་མ་ང་ཚོ་གོ་ཡ་ད་གོ་གི་ར། ལིང་འདྲ་མ་འདྲ་མ་ལོག་མ་གཏོགས་ལིང་འདྲ་མ་འདྲ་བྱས་པ་ན་ཁྱེད་རང་གནས་ཚུལ་བཅོམ་གི་རེད་ལབ་དུས་ད་མང་ཆེ་གིས་མཐོང་ཡོད་མ་ར། ཡང་དེ་འདྲ་ང་ཚོ་བཟོ་ན་བཟོ་ཆོག་རེད། ང་ཚོ་ལིང་དེ་འདྲ་བཟོས། ལིང་དང་ཀི་ལིག་བྱས་ད་ཨིན་ཕོར་མེ་ཤན་འཇོམས་ཡ་འགྲོ་ད་ཡང་ན་ཕ་གིའི་ཀམ་པུ་ཊར་ནང་འཛུལ་ཡ་འགྲོ་འདི་ཡོད་རེད། ཨོ་དུ་ཚང་མ་ཚོ་ཆེད་ལ་ཡང་ཌི་མོ་འགྲོ་བཟོས་དེ་བྱེད་ཆོག་ར། ལགས་སོ་ལགས་སོ།